ཞིག་འདུག་ད། ད་དེ་ནས་ཡིན་དུས་ད་ཤེས་རབ་སྙིང་པོ་བཤད་པ་ལ་ཟེར་བ། ཨོ་ད་ཤེར་ཕྱིན་གྱི་མདོ་ཟེར། ད་ད་ལྟ་དེ་ཤེས་རབ་སྙིང་པོ་ཟེར་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ལ་རེད་བ། ཤེར་ཕྱིན་གྱི་མདོ་མང་པོ་ཞུ་ཆོག་ད། ད་ངས་ཤེར་ཕྱིན་མདོ་ཟེར་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད་དེ་ངས་རྗེས་ལ་འགྲེལ་བཤད་ཞུ་ཆོག་ད་ཤེར་ཕྱིན་གྱི་མདོ་དེ་ཟེར་བ། ཤེར་ཕྱིན་གྱི་མདོ་མང་པོ་ཡོད་པའི་ནང་ནས་དེ་ཡི་སྙིང་པོ་ལྟ་བུ་དེ་ད། རེད་བ། དེའི་དོན་དག་ཆ་ཚང་དེ་ད་ཤེས་རབ་སྙིང་པོ་ནང་འདུས་ཡོད་ད། ཨིན་ཇི་ནང་ལ་Heart Sutra ཟེར་གྱི་འདུག་བ། འོ་ད་དེ་དེ་ནང་ཚུར་འདུས་བསྡད་ཡོད་ད་ཤེར་ཕྱིན་གྱི་མདོ་དེ། ད་ནི་ཤེར་ཕྱིན་གྱི་མདོ་དེ་ག་འདྲས་ཅིག་ཟེར། ཤེར་ཕྱིན་གྱི་མདོ་ཟེར་ན་ག་རེ་ཟེར་ན། ད་མང་པོ་ཅིག་མཁྱེན་གྱི་མ་རེད་བ་ད། ད་ག་སོག་རེད། མི་མང་དཀྱུས་མའི་གི་ཤེར་ཕྱིན་གྱི་མདོ་ཟེར་ན་མཁྱེན་གྱི་མ་རེད་བ། ཤེར་ཕྱིན་གྱི་མདོ་ཟེར་ཡ་དེ་ད་དེ་རེད། ག་སོག་རེད། འོ་སྟོང་པ་ཉིད། འོ་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་ཟེར་ད་emptiness ཟེར་གྱི་འདུག་ཨིན་ཇི་ནང་ལ། འོ་ད་emptiness དེ་ད་དཔེ་བརྗོད་བྱ་གཙོ་བོ་བྱས་ནས་སྟོན་པའི་གི་ནི་སངས་རྒྱས་ཀྱི་གསུང་དེ་ཚོ་ལ། འོ་དེ་ནི་ག་སོག་རེད། ཤེར་ཕྱིན་གྱི་མདོ། འོ་དེ་རེད་ད། འོ་དེ་འདྲ་ཞུ་དགོས་ད། ད་དེ་ཡིན་ཙང་ད་དེ་འདྲའི་གི་ནི་ཤེར་ཕྱིན་གྱི་མདོ་དེ་ལ་ཟེར་བ། ཨེ་ནི་ཤེར་ཕྱིན་གྱི་མདོ་དེ་ལ་ཨེ་ནི་ག་སོག་ད། ཤེར་ཕྱིན་གྱི་མདོ་དེ་ལ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན། ད་ཤེར་ཕྱིན་གྱི་མདོ་དེ་ལ་འདི་འདུག་བ། ཤེར་ཕྱིན་གྱི་མདོ་དེ་ལ། ཅི་ལ་འདི་ཟེར་འདུག་བ། ཤེར་ཕྱིན་གྱི་མདོ་ལ་སཾ་སྐྲྀ་ཏ་ནང་པྲཛྙཱ་པཱ་ར་མི་ཏཱ་ཟེར་འདུག་བ། པྲཛྙཱ་པཱ་ར་མི་ཏཱ། འོ་ད་འདི་རེད། དེ་ཤེར་ཕྱིན་གྱི་མདོ་དེ་ལ་ད་སྟོང་པ་ཉིད་སྟོན་པའི་གི་ཨེ་ནི་མདོ་དེ་ལ་མདོ་ག་ཚོད་ག་སོག་ད། ད་ཆ་ཚང་ད་ལབ་ཐུབ་ཀྱི་མ་རེད་དེ། ག་ཚོད་ཅི་ད་ཅི་མདོར་བསྡུས་ར་བ་བྱས་ན་ག་ཚོད་ཡོད་རེད་ཟེར་ན་ད་འདི་འདྲ་ཞིག་འདུག་བ། འོ། རྒྱས་པའི་རྒྱས་པ་ཟེར་བ། ད་འདི་ལ་དགུ་འདྲ་བོ་ཆགས་ཡོད་ད། ཤེར་ཕྱིན་གྱི་མདོ་ཚུར་བསྡུས་པས་ན་རྒྱས་པའི་རྒྱས་པ། ཨེ་ནི་རྒྱས་པའི་འབྲིང་། ཨེ་ནི་རྒྱས་པའི་བསྡུས་པ། ཨེ་ནི་འབྲིང་གི་རྒྱས་པ། འབྲིང་གི་འབྲིང་། འབྲིང་གི་བསྡུས་པ། ཨེ་ནི་བསྡུས་པའི་རྒྱས་པ། བསྡུས་པའི་འབྲིང་། བསྡུས་པའི་བསྡུས་པ་ཟེར་བ་དེ་འདྲ་ཞིག་ད་རྣམ་པ་ཚོར་ཏོག་ཙམ་མགོ་རྙོག་པ་འདྲ་ཆགས་ཀྱི་རེད། དེ་ནས་ག་ལེར་གསན་དང་ཨེ་ནི་མཁྱེན་གྱི་རེད། དེ་བྱས། ད་ང་ཚོ་ནམ་རྒྱུན་དེ་ཟེར་ཡ་བརྗོད་པ། ཡུམ་རྒྱས་འབྲིང་བསྡུས་གསུམ། མཁྱེན་གྱི་རེད་བ། ཡང་མང་པོ་ཅིག་གིས་འདི་གསུང་གི་རེད་ད། དེ་ཁྱིམ་པ་མི་ནག་ཚོ་མཁྱེན་གྱི་མ་རེད་བ། ཁ་ཡོད་མ་རེད་བ། ཐུགས་ཁག་མི་འདུག་བ། ག་ས། འབུམ་རྒྱས་འབྲིང་བསྡུས་གསུམ་གསུང་གི་འདུག་བ། འབུམ། དེ་གསུང་རྒྱུ་ཡོད་མ་རེད། འབུམ་ལ་རྒྱས་འབྲིང་བསྡུས་གསུམ་སྐད་ཆ་བཤད་ཡ་ཡོད་མ་རེད་བ། རེད་བ། ད་སྤྱིར་བཏང་དེ་གཅིག་བྱས་ན་ཡོད་ཀྱི་རེད། ད་འབུམ་ཟེར་ཡ་དེ་དེ་གསུང་རྒྱུ་ཡོད་མ་རེད། ཡུམ་རྒྱས་འབྲིང་བསྡུས་གསུམ། ཡུམ། ཡུམ་འོ་དེ་གསུང་གི་རེད། འབུམ་ཟེར་གྱི་འབུམ་ལ་ནི་འབུམ་འབུམ་ད་ག་རེད་བ། གཅིག་མ་གཏོགས་དེ་ལ་རྒྱས་འབྲིང་བསྡུས་གསུམ་ཅི་ལྟར་བྱས་ན་བཤད་ཡ་མི་འདུག་བ། འོ་དེ་ཡུམ་རྒྱས་འབྲིང་བསྡུས་གསུམ། ཡུམ་ཟེར་ལབ་དགོས་ཟེར་ན་ཡུམ་ཟེར་ན་ཞེ་ས་བྱས་རེད་བ། ཨ་མ་ཟེར་ཡ་ཅིག་རེད་བ། བྱས་ཙང་ད་Perfection Wisdom Sutra ཟེར་གྱི་འདུག་བ། ད་ཨིན་ཇི་ནང་ལ་རེད་བ། ད་སཾ་སྐྲྀ་ཏ་ནང་པྲཛྙཱ་པཱ་ར་མི་ཏཱ་སུ་ཏྲ་རེད་བ། འོ་འདི་ཨེ་ནི་ག་རེ་ཟེར་བ་ཟེར་ན་འདི་རེད་ཟེར། ཡུམ་རེད་ཟེར། ཡུམ་ཟེར་དེ་ཨ་མ། རྒྱུ་མཚན་ག་རེ་ཟེར་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཨེ་ནི་འདི་ལས་འཁྲུངས་པ་རེད། དེ་ཉམས་ལེན་བྱས། དེ་འདྲ་བྱས་ནས་ཨེ་ནི་སངས་རྒྱས་ཆགས་རེད་བ། དེ་ཡིན་ཙང་དེ་སངས་རྒྱས་ཐམས་ཅད་ཀྱི་ཨ་མ་ལྟ་བུ། འོ་ཡིན་ཙང་ད་ཡུམ། དེ་ལ་མཚན་སྦྱར་བ། བྱས་ཙང་ཡུམ་རྒྱས་འབྲིང་བསྡུས་གསུམ། ད་ཡུམ་དེ་ལ་ཨེ་ནི་རྒྱས་པ་འབུམ་ཡོད་བ། ང་ཚོ་ནམ་རྒྱུན་བྱེད་ཀྱི་ན་འབུམ་དེ་རྒྱས་ཤོས་དེ་རེད། ཤོ་ལོ་ཀ་འབུམ་ཡོད་རེད་བ། དེ་ཡིན་ཙང་འབུམ་ཟེར་ལབ། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན་ཉི་ཁྲི་རེད་བ། འོ་ཉི་ཁྲི་ཟེར་ཡ་དེ་ད་དེ་རེད། 25000་པ་ཟེར་དེ་རེད་ད། དེ་ཉི་ཁྲི་ཟེར་ཡ་དེ་ལ་ཤོ་ལོ་ཀ་25000་ཡོད་རེད། 5000། དེ་འབྲིང་དེ་རེད། ད་ཐ་མ་བསྡུས་པ་དེ་ག་རེ་ཟེར་ན་8000་པ་ཟེར་དེ་ད། 8000་པ་དེ་ལ་8000་ཡོད་རེད། ཤོ་ལོ་ཀ་8000། དེ་ཡིན་ཙང་8000་པ་ཟེར་ལབ་ཀྱི་འདུག་བ། ད་འདི་གསུམ་དེ་གི་ཚུར་དོན་དག་སྙིང་པོ་དེ་ཚུར་བསྡུས་པ་ཡིན་ན། དགོངས་དག་ཨེ་ནི་ཤེས་རབ་སྙིང་པོ་ཆགས་ཡོད་ད། ཤེས་རབ་སྙིང་པོ་དེ་འདི་གང་ག་ང་ཚོས་ནམ་རྒྱུན་གཅིག་མནའ་ཞིག་སྐྱེལ་ཡ་ཞིག་འདུག་བ། ཁམས་པ་དེ་ཁམས་པ་ཚོ་གི་མནའ་ཞིག་སྐྱེལ་ཡ་དང་འབུམ་ཐམ་པ་12་ཟེར་གི་འདུག་བ། ད་ཐམ་པ་དེ་ཚིག་ལབ་སྟངས་ནོར་བ་ཡིན་རྒྱུ། དུམ་བུ་དུམ་པ་ཟེར། དུམ་པ། དུམ་པ་ཟེར་དེ་གླེགས་བམ་ཟེར་གི་རེད་བ། གླེགས་བམ། པོ་ཏི་ཟེར་གྱི་འདུག་བ། བྱས་ཙང་དེ་ལ་ཡུམ་དེ་ལ་ག་ས་འབུམ་དེ་ལ་པོད་གྲངས་ཀ་རྒྱག་གི་ན་ག་ཚོད་ཡོད་ཟེར་ན་12་ཡོད་རེད། པོད་12། འདུག་བ། ཅི་ལྟར་བྱས་ན། རེད་བ། སྡེ་དགེ་བཀའ་འགྱུར་ཆེ་ག་ས་བཀའ་འགྱུར་ཆེ་གི་ན་པོ་ཏི་12་ཡོད་རེད་ད། འབུམ་དེ་ལ་པོ་ཏི་12་བྱས། ཨེ་ནི་ཉི་ཁྲི་ལ་པོ་ཏི་གསུམ་ཡོད་རེད། 8000་པ་ལ་པོ་ཏི་གཅིག་རེད་བ། འོ་དེ་འདྲ་རེད། ད་དེ་གཅིག་དང་ཡང་བྱས་བྱེད་ཡ་བྱས་ན་འབུམ་བྱེད་ཡ་འདུག་བ། དེ་ལ་པོ་ཏི་12་བྱས། ཨེ་ནི་ཉི་ཁྲི། འོ་དེ་ལ་སྟོང་ཕྲག་ཁྲི་གཅིག་དང་། རེད་བ། ཁ་ཚ་ཉི་ཁྲི་ཟེར་དུས་25000་ཟེར་རེད་བ། ཉི་ཁྲི་ཨེ་ནི་5000་ཡོད་དེ་ལ། འོ་དེ་ལ་ཉི་ཁྲི་ཟེར་དུས་25000། ཡིན་རྒྱུ་25000་དེ་རེད། དེ་བྱས། ད་དེ་ནི་ག་རེ་ཟ། ཨེ་ནི་8000་པ་འདི་གསུམ་དེ་བརྗེ་ཡ་རེད། དང་པོ་དེ་ལ་པོད་12་བྱས། ཉི་ཁྲི་ལ་པོད་གསུམ་བྱས། 8000 པོད་གཅིག་ད་དེ་བརྗེད་ཡ་འདུག་བ། འོ་དེ་བྱས། ད་དེ་འདྲ་ཡིན་རྒྱུ་བྱས། ད་ཡང་མང་པོ་ཞུས་ན་ཨ་ནི་ཡང་དེ་བྱེད་ཀྱི་ད། དེ་ཡིན་རྒྱུ་བྱས། ད་དེ་ག་ཡིན་རྒྱུ་བྱས་རེད་བ། དེ་བྱས། དེ་ནས་དེ་འདྲ་ཞིག་གསུངས་བྱས། དེ་ང་ཁ་སང་རྒྱལ་བ་རིན་པོ་ཆེ་ཞི་ཅིན་གྱི་བཀའ་སྩལ་དེ་འདྲ་དེ་ཤེས་རབ་སྙིང་པོའི་འགྲེལ་བ་ཅིག་ནང་ལ་དེ་འདྲ་ཞིག་གསུངས་བཞག་རྒྱ་ནག་ནང་ལ་ཨ་ནི་རྒྱ་ནག་ལ་བརྒྱུད་པའི་ཨ་ནི་ཤེར་ཕྱིན་གྱི་མདོ་ཅིག་ནང་ལ་འདི་འདུག་བ། ཁ་སང་དེ་འདྲ་ཞིག་ཡོད་རེད་གསུངས་བཞག་བམ་པོ་500བྱས་པ་ཅིག་རྒྱ་ནག་ནང་ང་ཚོ་བོད་པ་ལ་ཡོད་མ་རེད་བ། བམ་པོ་300ལྷག་ལྷག་ཅིག་333བྱས་ད་དེ་འདྲ་ཅིག་མ་གཏོགས་འབུམ་ལ་འདི་མ་གཏོགས་ཡོད་མ་རེད། 300ལྷག་ལ་333ཡིན་ན་ཅིག་མ་གཏོགས་ཡོད་མ་རེད་ད། བམ་པོ་འབུམ་ལ། ད་འདི་ལ་གཅིག་འབུམ་ལྔ་ཁྲི་བྱས་པ་ཞིག་འདུག་བ། ཁོང་ཚོ་ལ་རྒྱ་ནག་ལ། ཤེར་ཕྱིན་གྱི་མདོ་རྒྱས་ཤོས་ཅིག་ཡོད་ས་རེད། དེ་ན་གཅིག་འབུམ་ལྔ་ཁྲི་རེད་བ། ད་ཡང་བམ་པོ་400བྱས་པ་ཅིག་ཡོད་འདུག་བམ་པོ་400དེ་ཤོ་ལོ་ཀ་བརྩིས་ཡོང་དུས་ཤོ་ལོ་ཀ་12000། འོ་དེ་འདྲས་བྱས་པ་ཅིག་ཁོང་ཚོ་ལ་ཡང་ང་ཚོ་བོད་ནང་ལ་མེད་པའི་ཡང་རྒྱ་ནག་ནང་ལ་ཡོད་པའི་ཡང་ཤེར་ཕྱིན་གྱི་མདོ་དེ་འདྲས་འདུག་བ། དེ་ཚོ་ཡང་མཁྱེན་དགོས་ཡ་ཅིག་རེད་དོ། རྒྱལ་བ་རིན་པོ་ཆེ་དམིགས་བསལ་དེ་འདྲས་ཞུས་ཤེས་གསན་སོང་དེ་འདྲས་གསུངས་སོང་། འོ་དེ་འདྲས་བྱས། ད་དེ་ཡིན་རྒྱུ་བྱས་རེད་བ། ད་དེ་འདྲས་བྱས། ད་རེད་སོ། ངས་མང་པོ་ཅིག་ལབ་བྱས་ཨང་། ད་དེ་བྱས། ད་དེ་ནས་ག་རེ། ད་འོ་ན། མདོ་དོན་རིན་པོ་ཆེ་དེ་ད་ངས་དེ་འདི་ཡིན་ད། ས་བཅད་གསུམ་པ་འདྲ་པོ་དེ། ད་ཤེར་ཕྱིན་གྱི་མདོ་དོན་རིན་པོ་ཆེ་དེ་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་བ། རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ། ད་འདི་ལ་8000པ་དང་དེ་ཚོ་ནང་ལུང་མང་པོ་དྲངས་འདུག་བ། ད་དེ་འདྲས་འདུག་བ། སྤྱིར་བཏང་ག་སོགས་རེད། ང་ཚོ་ད་སངས་རྒྱས་ཀྱིས་ཆོས་གསུངས་པ་ཡིན་ན། བླ་མ་གིས་ཆོས་གསུངས་པ་ཡིན་ན་རེད་བ། ཨ་ནི་བཞུགས་ཁྲི་དང་གདན་ཁྲི་དེ་ཚོ་བླ་མས་སྐྱོན་གྱི་མ་རེད་བ། མི་དེ་དགེ་ཕྲུག་དེ་དགེ་ཕྲུག་མང་པོ་ཡོད་རེད། དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ཨ་ནི་དཔེ་སློབ་མ་ག་ཚོད་ཡོད་རེད། སྟོང་ཕྲག་ཁྲི་ཕྲག་ཡོད་རེད་བ། རེད་བ། ཨོ་ཁོང་རྣམ་པ་ཚོ་གི་ལམ་སང་ཡ་དཔེ་ཁྲི་དེ་ཚོ་སྐྱོན། ཨ་ནི་མེ་ཏོག་དེ་ཚོ་དཔེ་མེ་ཏོག་གི་རྒྱན་འདྲ་མི་འདྲ་བྱེད་ཀྱི་རེད་བ། ད་ས་ཆ་དེ་ཚོ་གཙང་མ་བཟོས་ཆ་དེ་བྱེད་ཀྱི་རེད་བ། ཡིན་ན་ཡང་ཤེར་ཕྱིན་གྱི་མདོ་དོན་རིན་པོ་ཆེ་གསུང་དུས་སྒང་ལ་ཨ་ནི་སངས་རྒྱས་ཉིད་ཀྱིས་རེད་བ། སངས་རྒྱས་རང་གིས་དཔེ་ཕྱག་གིས་བཏགས་ནས་ཡར་ཕེབས། ཨ་ནི་བཞུགས་ཁྲི་དེ་ཚོ་བཤམས། ད་ག་ནང་བཞིན་གདན་ཁྲི་དེ་ཚོ་བཤམས་བྱས། ཨོ་དེ་གདན་ཁྲི་དེ་ཚོ་སྐྱོན་གནང་བྱས། ཨོ་དེ་འདྲ་བྱས་ནས་གདན་དེ་ཚོ་སྐྱོན་གནང་བྱས། ཨོ་སྟོན་པ་རང་གིས་ད་ཆོས་ཀྱི་ཆེ་བ་སྟོན་པའི་ཆེད་དུ། ཨོ་ཤེར་ཕྱིན་གྱི་མདོ་དོན་རིན་པོ་ཆེ་དེ་རྩ་བ་ཆེན་པོ་ཡིན་པ་དེ་སྟོན་པའི་ཆེད་དུ། ཨོ་བཞུགས་ཁྲི་དང་གདན་དང་དེ་ཚོ་སྟོན་པ་རང་གིས་ཨ་ནི་སྐྱོན་གནང་གི་འདུག་བ། ཨོ་འདི་ཨོ་ད་དེ་ཚོ་འདི་8000པ་ནང་ལ་ཡོད་རེད། ཁ་སང་8000པ་རེད་བས། འབུམ་ནང་ལ་ཡོད་རེད། འབུམ་ད་ལྟ་12འདུག་བ། ད་གིན་ཞུས་སོང་ཨ། འབུམ་དེ་པོད་12ཡོད་བ། པོད་དང་པོ་ནང་ལ་ཡོད་རེད་དེ། ཨོ། པོད་12རེད། སྤྱིར་བཏང་འབུམ་ལ་པོད་12རེད། པོད་12བྱས། ད་ཡང་ཚལ་པ་བཀའ་འགྱུར་བྱེད་ཀྱི་ཡིན་ན་པོད་16ཡོད་རེད། ཡང་ཚལ་པ་བཀའ་འགྱུར་ད་སྤྱིར་བཏང་བྱས་ན་པོད་12རེད། དེ་བྱས། དེ་བྱས། ད་དེ་ནས་འདི་འདྲ་ཞིག་འདུག་སྟེ། ད་དེ་ཞུ་ཟེར་ཞུ་ཨ། ད་ཤེར་ཕྱིན་གྱི་མདོ་དོན་རིན་པོ་ཆེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། ཨ་ནི་འདི་རེད་བྱས་ད། དེ་འདྲས་གསུངས་འདུག་ཤེར་ཕྱིན་ཡོངས་གཏད་ཀྱི་ལེའུ་ཟེར་གྱི་ཡོད། ད་ལྟ་འདི་ནང་ལ་ཁ་སང་། 8000པ་ནང་ལ། 8000པ་དང་ཉི་ཁྲི་དེ་ཚོ་ནང་ཤེར་ཕྱིན་ཡོངས་གཏད་ཀྱི་ལེའུ། ད་ཤེར་ཕྱིན་འདི་ཨ་ནི་མར་རྩིས་དང་མ་སོན་སྤྲད་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཀུན་དགའ་བོ་ལ་མར་རྩིས་སྤྲད་ནས། ང་ཚོ་མར་ཅ་ལག་རྩ་ཆེན་པོ་བྱས་ན་ཨ་ནི་དགེ་ཕྲུག་ལ་མར་ད་རྩིས་སྤྲད་ཀྱི་རེད་བ། འོ་འདི་ནང་བཞིན་གྱི་ཨ་ནི་རྩིས་སྤྲད་ཡོང་དུས་སྒང་ལ་ཤེར་ཕྱིན་ཡོངས་སུ་གཏད་ཡོང་དུས་ག་འདྲས་གསུངས་ཡོད་ཟེར་ན། ད་ངས་མར་ཀློག་གི་ཡིན། ད་དེ་འདི་རེད། 8000པ་ནང་ལ་ཡོད་རེད། ད་ད་ལྟ་ཏིས། ད་ངས་མང་པོ་བཤད་དུས་དུས་གོ་མ་བདེ་བར་ཆགས་ཀྱི། དེ་ཡང་ངས་དེ་དུས་ངས་རྡོག་རྡོག་ཞུས་མ་ཞུས་ཁ་ཚ་བཟོས་ཅིག་ཞུས་ཆོག་རེད་བ། ད་དེ་ཤེར་ཕྱིན་ད་ངས་འདི་རྩ་བ་ཆེན་པོ་ཡིན་ཙང་ངས་འདི་མར་ཀློག་གི་ཡིན། རེད་བ། 8000པ་ནང་འདི་འདྲ་ཞིག་འདུག་ཀུན་དགའ་བོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཅི་ནས་ཀྱང་ནུབ་པར་མི་འགྱུར་བར་ཁྱོད་ལ་གཏད་དོ། རྗེས་སུ་གཏད་དོ། འོ་བྱས་ཙང་ད་ངས་ཤེར་ཕྱིན་གྱི་མདོ་དོན་རིན་པོ་ཆེ་འདི་ཨ་ནི་མ་ནུབ་པའི་ཆེད་དུ་ཁྱེད་རང་ལ་ངས་གཏད་ཀྱི་ཡིན། ཁྱེད་རང་ལ་མར་གཏད་ཟེར་ན་ད་མར་གནང་བའི་སོར་ཁ་སོར་ད་ང་ཚོ་མ་ཟད་ཕ་གི་ཁ་ཆེམས་འདྲ་བོ་བཞག་ཅིག་མར་སྤྲད་ཡ་ཞིག་འདུག་བ། འོ་ད་འདི་རེད་ད། འོ་དེ་ངས་ཁྱེད་རང་གཏད་ཀྱི་ཡིན། ཁྱེད་རང་ལ་ཕར་རྩིས་སྤྲོད་འདྲ་བོ་བྱེད་ཀྱི་ཡིན་གསུངས་ཡོད། ད་འདི་རེད། གཏད་ཟེར་ན་རྩིས་སྤྲོད་བྱེད་པའི་སྐད་ཆ་རེད། གཏད་དོ། ཆ་ཚང་གཏད་ཀྱི་ཡིན། དེ་འདྲ་ཡིན་ཙང་ཡི་གེ་ཙམ་ཡང་མི་ནུབ་པར་ག་ཚ་ནུབ་པར་མི་འགྱུར་བར་ཟུངས་ཤིག་ད་ཁྱེད་རང་གིས་ཤེར་ཕྱིན་གྱི་མདོ་དོན་རིན་པོ་ཆེ་དེ་ཡི་གེ་ཙམ་ཡང་མ་ནུབ་པ་རེད་བ། འོ་ཨ་ནི་ཁྱེད་རང་གིས་བཟུང་དགོས་ཀྱི་རེད། འོ་དེ་རེད། ཟུངས་ཤིག་ཆོངས་ཤིག་འོ། ཆོངས་ཤིག་ཟེར་ན་སེམས་ལ་ཆགས་སེམས་ལ་ཉར་དགོས་རེད། ལྷོགས་ཤིག་ཟེར་ན་ཀློག་དགོས་རེད། ཀུན་ཆུབ་པར་གྱིས་ཤིག་ཟེར་ན། ཨ་ནི་དེའི་དོན་དག་དེ་ཤེས་པར་བྱེད་དགོས་རེད། འོ་དེ་འདྲ་རབ་ཏུ་ཐོན་ཅིག་ཟེར་ན་དེའི་དོན་དག་དེ་གཞན་དག་ལ་ཕར་བཤད་ཤོག་ཡུན་རིང་པོ་གནས་པར་གྱིས་ཤིག་འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་རེད་ད། ཀུན་དགའ་བོ་ཁྱེད་ནི་མཁྱེན་གྱི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ད་འདི་རེད་བ། ཕ་མ་སྤུན་གྱི་སྐུ་མཆེད་རེད་བ། ཁོང་གི་སློབ་མའི་གཙོ་བོ། ད་དཔེ་ཁོང་གི་ཞབས་ཕྱི་ཞུ་མཁན་ཡོད་ན་མེད་ན་ཧང་སང་ཡང་ང་དད་པ་ཞེ་པོ་ཅིག་ཡོད་ཀུན་དགའ་བོ། འོ་ཁོང་ལ་འདུག་སེ་མར་བལྟས་ནས་དེ་འདྲ་གསུངས་འདུག་བ། ད་མཁྱེན་སོང་བ། དེ་ཡི་གེ་ཙམ་ཡང་མི་ནུས་པར། ནུས་པར་མི་འགྱུར་བ་ཟུང་ཞིག་གསུང་དགོས་ཀྱི་རེད། ཆོངས་ཤིག་སེམས་ལ་ཉར། ཀློག་རེད་བ། ཨ་ནི་དོན་ཤེས་པར་གྱིས། འདིའི་དོན་དག་འདི་མི་ལ་བཤད་ཤོག་ཨ་ནི་ཡུན་རིང་པོ་བར་དུ་གནས་པར་གྱིས་ཤིག་འདི་འདྲ་གསུངས་འདུག་བ། གྱིས་ཤིག་ཨ་ནི་ཀུན་དགའ་བོ་ཁྱོད་ཀྱིས་གལ་ཏེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་གཏོགས་པ་ཆོས་གང་ཡང་མངོན་སུམ་དུ་ཤེས་པའི་ཆོས་ཤེས་པ་དེ་དག་ཐམས་ཅད་བཟུང་ནས་ཕྱི་ཡི་རྣམ་པར་ཆུད་ཟོས་སམ། ཨ་ནི་ག་ཚོད་ཕྱི་ཡི་བཏང་ངམ་བརྗེད་པར་བྱས་ན་ཀུན་དགའ་བོ། ཁྱོད་དེ་ཙམ་གྱིས་ངས་ང་ལ་ཉེས་པར་བརྩི་བར་མི་འགྱུར་གྱི། བྱས་ཙང་ད། ཆ་ག་ཚོད་ད་གཞུང་ག་ཚོད་ད་བཀའ་གཞན་དག་འདི་ཚོ་སངས་རྒྱས་ཀྱི་བཀའ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཤེར་ཕྱིན་གྱི་མདོ་སྡེ་མ་ཡིན་པའི་གི་མདོ་སྡེ་བཀའ་ཞེ་པོ་ཅིག་ཡོད་རེད་བ། སངས་རྒྱས་བཀའ། འོ་འདི་ཚོ་ཁྱེད་རང་གིས་ཨ་ནི་བློ་འཛིན་བྱས། ཉམས་ལེན་བྱས། འདི་འདྲ་བྱས་ནས་ཨ་ནི་གལ་ཏེ་གཞུག་མ་ཨ་ནི་ཉམས་པ་ཡིན་ན་ཡང་ངས་ཁྱོད་རང་ལ་འདི་སྐྱོན་ལྟ་གི་མེད། འོ་འདི་འདྲ་གསུངས་འདུག་བ། ཆུད་ཟོས་སམ་ཟེར་འདུག་བ། བརྗེད་སོང་ན་ཨ་ནི་ངས་ཁྱེད་རང་ལ་དེ་ལ་ངས་ཁྱེད་རང་ག་ཚོད་སྐྱོན་བརྩི་གི་མེད། འོ་དེ་བྱས། ཀུན་དགའ་བོ། འདི་ལྟར་ཁྱོད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ལྡན་པའི་ཚིག་ཚིག་གི་ཡན་ལག་ཀྱང་རུང་སྟེ་ཆུད་ཟོས་སམ་བཏང་ངམ་བརྗེད་པར་བྱས་ན་ཀུན་དགའ་བོ་ཁྱོད་ཀྱིས་དེ་ཙམ་དུ་ང་ལ་ཉེས་པ་བྱས་པར་འགྱུར་ཏེ། བྱས་ཙང་ད་ཁྱེད་རང་གིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཟེར་བ་ད་ཁྱེད་རང་གིས་དཔེ་ཉམས་པ་ཡིན་ན། ཨ་ནི་ཆུད་ཟོས་པ་ཡིན་ན་རོ། འཕྲོ་བརླག་བཏང་པ་ཡིན་ན་ད་ང་ལ་དཔེ་དེ་ང་ལ་ཉེས་པར་བྱས་པ་ཡིན་ཟེར། ང་ལ་མ་གུས་པ་བྱས་པ་ཡིན་ཟེར། ཁྱེད་རང་ང་ལ་བརྙས་བཅོས་བྱས་པ་ཡིན་ཟེར་བ། འོ་དེ་འདྲ་གསུངས་འདུག་བ་དེ། འོ་དེ་འདྲ་བྱས། ཀུན་དགའ་བོ་ཁྱོད་ཀྱིས་དེ་ཙམ་དུ་ང་ལ་ཉེས་པར་བྱས་པར་འགྱུར་ཏེ། ཁྱོད་ཀྱིས་ངའི་སེམས་ཀྱང་མགུ་བར་མ་བྱས་སོ། ད་ཁྱེད་རང་ང་ག་སོ་ད་ང་ཚོ་མ་སོ་ན་ད་ངའི་སེམས་ལ་ཨ་ནི་ཁྱེད་རང་གིས་ད་ག་སོ་རེད། མ་དགའ་བ་བྱས་པ་རེད། ད་ཁྱེད་རང་གིས་ངའི་སེམས་ལ་ད་གནོད་པ་རེད། ད་གནོད་པའི་ལས་ཀ་བྱས་ཡ་ད་འདི་གསུངས་འདུག་བ། ཀུན་དགའ་བོ་ཡང་ཁྱོད་ཀྱིས་གལ་ཏེ། གལ་ཏེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཟུང་ནས་ཕྱིས་ཆུད་ཟོས་པ་ཟིན་ཅིང་བཏང་སྟེ་བརྗེད་པར་བྱས་ན་ཁྱོད་ཀྱིས་ང་ལ་བཀུར་སྟི་མ་བྱས་པ་དང་། བྱས་ཙང་ད་ཁྱེད་རང་ང་ལ་གུས་ཞབས་མ་བྱས་པ་རེད་ཟེར་བ། བསྙེན་བཀུར་མ་བྱས་པ་རེད། བླ་མར་མ་བྱས་པ། ད་བླ་མ་བྱས་མ་བྱས་ཟེར་དུས་ད་དེ་ཚོ་ངའི་ཚིག་མཛོད་ནང་ཚིག་ད་ཡོད་ད་ང་ལ་དྲན་གྱི་མི་འདུག་ཨེ་ནི་བརྗེད་པར་མ་བྱས་པ་དང་མཆོད་པར་མ་བྱས་པ་དང་རིམ་གྲོ་མ་བྱས་པ་དང་བསྙེན་བཀུར་མ་བྱས་སོགས་གང་བྱས་ད་ཁྱེད་རང་གིས་ང་ལ་མ་གུས་པ་བྱས་པ་རེད་ད། རེད་བ། གལ་ཏེ་ཉམས་པ་ཡིན་ན་ཁྱེད་རང་གིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཚིག་གི་ཡན་ལག་ཏོག་ཙམ་ཞིག་ཉམས་པ་ཡིན་ན་ད་ཁྱེད་རང་ང་ལ་དཔེ་ཞེ་པོ་ཅིག་གུས་ཞབས་མ་གུས་པ་ཞེ་པོ་བྱས་ཡོད་ཡིན་ད་གསུངས་འདུག་བ། ཀུན་དགའ་བོ་གང་དག་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་དེ་དག་ལ་ཡང་། ཨ་ནི་ཀུན་དགའ་བོ་ཁྱོད་ཀྱིས་བཀུར་སྟི་མ་བྱས། བླ་མར་མ་བྱས། བརྗེད་པར་མ་བྱས། མཆོད་པར་མ་བྱས། རིམ་གྲོར་མ་བྱས། བསྙེན་བཀུར་མ་བྱས་པ་ཡིན་ནོ། ད་དེ་འདྲ་བྱས་པ་ཡིན་ན་ཁྱེད་རང་གིས་ཨ་ནི་དུས་གསུམ་གྱི་སངས་རྒྱས་གང་ག་ལ་ཨ་ནི་ཁྱེད་རང་གིས་ད་མ་གུས་པ་བྱས་པ་དང་གཅིག་པ་རེད་གསུངས་ད། འོ་དེ་འདྲ་ཡིན་ནོ། ཀུན་དགའ་བོ་གལ་ཏེ་ཁྱོད་ཀྱིས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བཟུང་ནས། ཨ་ནི་ཆུད་ཟོས་ཤིང་བཏང་སྟེ་བརྗེད་པར་བྱས་ན་ཀུན་དགའ་བོ་ཁྱོད་ཀྱིས་དེ་ཙམ་དུ་ང་ལ་ཉེས་པ་བྱས་པར་འགྱུར་ཏེ། ཁྱོད་ཀྱིས་ངའི་སེམས་ཀྱང་མ་མགུ་བ་དེ་ཅིའི་ཕྱིར་ཞེ་ན། ད་དེ་རྒྱུ་མཚན་ག་རེ་ཡིན་ན་ཁྱེད་རང་ང་ལ་དེ་འདྲས་བྱས་པ་ཡིན་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཉམས་བཅུག་བྱས་དེ་འདྲས་བྱས་པ་ཡིན་ན་ཁྱོད་ང་ལ་མ་གུས་པ་བྱས་པ་དང་དེ་ནི་བརྙས་སྨོད་བྱས་པ་དང་དེ་འདྲས་ནི་བྱས་པའི་རྒྱུ་མཚན་ག་རེ་ཟེར་དེ་འདྲས་འགྲོ་གི་རེད་གསུངས་རེད་བ། འགྲོ་བའི་རྒྱུ་མཚན་ག་རེ་ཟེར་ན་དེ་ཅིའི་ཕྱིར་ཞེ་ན། ཀུན་དགའ་བོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ནི་ཟེར་བ། འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་ཡུམ་སྟེ་བྱས་ཙང་། ཡུམ་སྟེ། སྐྱེས་པ་སྦྱིན་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པར་བྱེད་པ་ཡིན་པར་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་གསུངས་སོ། འོ་ད་བྱས་ཙང་། ད་ང་ལ་མ་གུས་པ་ཁྱེད་རང་གི་ཉམས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ད་ལྟ་ཞུ་བ་ངས་དེ་ཁ་སྐམ་འགྲོ་བྱེད་དུ་དགོངས་དག་ད། ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཨ་ནི་ཉམས་པ་ཡིན་ན་ཨ་ནི་ཁྱོད་རང་ང་ལ་མ་གུས་པ་བྱེད་པ་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ག་ས་འདི་འདུག་བ། བྱས་ཙང་འདི་དེ་འདྲའི་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འོ་ད་དུས་གསུམ་གྱི་སངས་རྒྱས་གང་ག་ཨ་ནི་སངས་རྒྱས་གང་ག་སྐྱེས་པའི་ཡུམ་རེད་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ། དེ་ཡིན་ཙང་ཨ་ནི་རྒྱུ་མཚན་དེ་རེད་ས་རྡོག་རྡོག་བཤད་ན་འདི་རེད་ད་དེ་རེད་བྱས་རེད་ད་དེ་འདྲ་རེད་འདུག་བ། ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་དངོས་གནས་རྩ་ཆེན་པོ་རེད་འདུག་བ། སངས་རྒྱས་ཀྱི་བཀའ་གཞན་དག་ག་རེ་ཡིན་ནའི་ཁྱད་པར་མེད། ཉམས་སོང་ན་ཁྱད་པར་མེད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཚིག་ཆུང་ཆུང་ཅིག་ཚིག་གི་ཟུར་ཅིག་ཉམས་ན་ཡང་དེ་ནི་ང་ལ་དཔེ་མ་གུས་པ་བྱས་པ་དང་ཨ་ནི་བརྙས་སྨོད་བྱས་པ་དང་འདི་འདྲ་ཡིན་གསུངས་འདུག་བ། བྱས་ཙང་ད་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་འོ་དེ་རེད་ད། དེ་བྱས། ད་8000་པ་ལས་ད་དུང་ད་བརྒྱད་ད་ལྟ་ངས་ཚིག་དྲངས་ཡ་དེ་ད་ག་སེ་དེ་འདྲས་མ་ད་དཔེ་ཆ་དེ་འདྲས་ང་ཚོ་རྒྱ་གར་མཁས་པའི་གསུང་ཟེར་ཡ་དང་ཨ་ནི་ང་ཚོ་བོད་མཁས་པའི་གསུང་དེ་འདྲས་མ་རེད། སངས་རྒྱས་བཅོམ་ལྡན་འདས་རང་གི་གསུང་རེད་ད་དེ་རེད་བ། དེ་བྱས། ད་8000་པ་ལས་ཡང་བསྐྱར་ག་རེ་གསུངས་འདུག་ཟེར་ན། ཀུན་དགའ་བོ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་འདོད་པ་དེ་དག་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་སྤྱད་པར་བྱའོ། ད་དེ་ཡིན་ཙང་ད་བྱང་ཆུབ་སེམས་དཔའ་ད་གང་ཅི་བྱང་ཆུབ་སེམས་དཔའ་ག་འདྲས་ཅིག་ཡིན་ན་ཡང་ཟེར་བ། བྱང་ཆུབ་སེམས་དཔའ་ཟེར་ན་ད་སེམས་ཅན་ག་འདྲས་ཅིག་ཡིན་ན་ཡང་ད་སངས་རྒྱས་གོ་འཕང་ཐོབ་པར་འདོད་ཀྱི་འདུག་ན་ཨེ་ནི་ཤེར་ཕྱིན་འདི་ཉམས་སུ་ལེན་དགོས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨེ་ནི་མདོ་སྡེ་འདི་ཉམས་སུ་ལེན་དགོས་རེད། ད་དོན་དག་འདི་རེད། སྤྱད་པར་བྱའོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་མཉན་པར་བྱ། ད་ཉན་དགོས་རེད། གཟུང་བར་བྱ། ཨོ་ད་འདི་དོན་དག་འདི་བསམ་བློ་ཡང་ཡང་བཏང་དགོས་རེད་ཟེར། ཨེ་ནི་བཅང་བར་བྱ་ཟེར་ན་སེམས་ལ་ཉར་དགོས་རེད། ཨེ་ནི་བཀླག་པར་བྱ། ད་ལྟ་ར་བ་ཀུན་ཆུབ་པར་བྱ། ཨེ་ནི་ག་ས་རབ་ཏུ་གདོན་པར་བྱ། བསྟེན་པར་བྱ། ཉེ་བར་བསྟེན་པར་བྱ། ལུང་འབོག་པར་བྱ། ཁ་འདོན་དུ་བྱ། འདྲི་བར་བྱ། དེ་བཞིན་གཤེགས་པ་འདྲི་བར་བྱ། དེ་བཞིན་གཤེགས་པའི་བྱིན་གྱིས་བརླབས་ཀྱིས་གླེགས་བམ་ཆེན་པོ་ཡི་གེ་གསལ་ཞིང་རབ་ཏུ་གསལ་བ་ལེགས་པར་བྲིས་ཏེ་མེ་ཏོག་དང་བདུག་པ་དང་དྲི་དང་ཕྲེང་བ་དང་བྱུག་པ་དང་ཕྱེ་མ་དང་རོལ་མོ་དང་ན་བཟའ་དང་གདུགས་དང་རྒྱལ་མཚན་དང་དྲིལ་བུ་དང་། ཨེ་ནི་ག་ས། བ་དན་དང་ཁོར་ཡུག་ཁོར་ཡུག་ཏུ་མར་མེའི་ཕྲེང་བ་དང་མཆོད་པ་ལ་མཆོད་པ་རྣམ་པ་མང་པོས་བཀུར་སྟི་བྱ། བླ་མ་བྱ། བྱེད་པར་བྱ། རི་མོར་བྱ། བསྙེན་བཀུར་བྱ་སྟེ། ཀུན་དགའ་བོ་འདི་ནི་ངས་རྗེས་སུ་བསྟན་པའོ། བསྟན་པའོ། དེ་འདི་རེད་ད། ད་འདི་ལ་དཔེ་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འདི་ལ་དཔེ་ཨེ་ནི་བསྙེན་བཀུར་བྱེད་དགོས་རེད། རྒྱ་ཆེན་པོ་གསུངས་འདུག་བ། ད་གང་ཅི། འོ་ད་མར་མེ་ཕུལ་ཡ་ལ་སོགས་པ་དང་ཨེ་ནི་མེ་ཏོག་ཕུལ་ཡ་ད་འདི་འདྲའི་མཆོད་པ་རྣམ་པ་སྣ་ཚོགས་བྱེད་དགོས་རེད་དེ་གསུངས་འདུག་དེ་འདྲ་ཨེ་ནི་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ཅིའི་ཕྱིར་ཞེ་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལས་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོངས་སུ་རྫོགས་པར་འགྱུར་རོ། བྱས་ཙང་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འདི་ལས་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་དགོས་རེད། སངས་རྒྱས་གོ་འཕང་ཐོབ་དགོས་རེད། རྣམ་མཁྱེན་ཐོབ་དགོས་རེད། འགྱུར་རོ། ཀུན་དགའ་བོ་འདི་ཇི་སྙམ་དུ་སེམས། དེ་བཞིན་གཤེགས་པ་ཁྱོད་ཀྱི་སྟོན་པ་ཡིན་ནམ། འོ་དེ་རེད། དེ་བཞིན་གཤེགས་པ་ཁྱོད་ཀྱི་སྟོན་པ་ཡིན་ནམ། ད་འདུག་གསུངས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ། ཨེ་ནི་ང་ཁྱེད་རང་ཚོའི་སྟོན་པ་ཡིན་པས། སྟོན་པ་ཁས་ལེན་གྱི་ཡོད་པས་གསུངས་པ་རེད་ད། ཨེ་ནི་དེ་གསུངས་དུས་སྒང་ལ་བདེ་བར་གཤེགས་པ་བདག་གི་སྟོན་པ་ལགས་སོ། ཨེ་ནི་ངས་དེ་ག་རང་ངས་ལྟ་གི་ཡོད། ཁྱེད་རང་ང་ཚོའི་སྟོན་པ་རེད་ཞུས་པ་རེད། དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་ཀུན་དགའ་བོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཀུན་དགའ་བོ་ཁྱོད་ཀྱི་སྟོན་པ་དེ་དེ་བཞིན་གཤེགས་པ་ལ་ཀུན་དགའ་བོ་ཁྱོད་ཀྱི་ལུས་ཀྱི་ལས་བྱམས་པ་ཡིད་དུ་འོང་བ་དང་ངག་གི་ལས་བྱམས་པ་ཡིད་དུ་འོང་བ་དང་ཡིད་ཀྱི་ལས་བྱམས་པ་ཡིད་དུ་འོང་བའི་རིམ་གྲོར་བྱས་ཏེ་རེད་བ། ཨེ་ནི་དེ་ལྟ་བས་ན་ཀུན་དགའ་བོ་ད་ལྟར་ང་བཞུགས་ཏེ་འཚོ་ཞིང་གཞེས་པའི་སྐུ་འདི་ལ་ཅི་ལྟར་ཁྱོད་ཀྱིས་དགའ་བ་དང་དད་པ་དང་ཨེ་ནི་ག་ས། དད་པ་དང་རིམ་གྲོ་བྱས་པ་ཀུན་དགའ་བོ་དེ་ལྟར་ང་འདས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བྱོས་ཤིག་ཞེས་གསུངས་འདུག་བ། ད་ལྟ་ཁྱེད་རང་ཚོ་ང་ལ་དགའ་བོ་བྱེད་ཀྱི་འདུག་བ། ང་ལ་གུས་ཞབས་བྱེད་ཀྱི་འདུག་བ། ང་ལ་མཆོད་པ་འབུལ་གྱི་འདུག་བ། ཨེ་ནི་ང་ལ་ཡ་ག་སོགས་ད་བསྙེན་བཀུར་བྱེད་ཀྱི་འདུག་བ། འོ་དེ་ང་འཚོ་ཞིང་གཞེས་པའི་སྐབས་ལ། འོ་ཁྱེད་རང་འདི་འདྲ་བྱེད་ཀྱི་འདུག་བ། ཨེ་གཞུག་མ་ང་མྱ་ངན་ལས་འདས་དུས་སྒང་ལ། ད་ངའི་ཚབ་ཏུ་ཨེ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ལ་ཨེ་ནི་འདི་འདྲ་བྱེད་དགོས་རེད་ཟེར། འོ་ད་དངོས་གནས་ཞེ་པོ་ཅིག་དེ་ག་སོགས་རེད། ནན་པོ་ཞེ་པོ་གསུངས་འདུག་བ། བྱས་ཙང་ང་རང་ཚོ་ནམ་རྒྱུན་ག་སོགས་རེད། ཅིག་བོད་པའི་སྤྱི་ཚོགས་ནང་ལ་བཀའ་འགྱུར་བསྟན་འགྱུར་འདོན་ཟེར་ཡ་དང་འབུམ་འདོན་ཟེར་ཡ་དེ་འདྲ་འདུག་བ། གྲྭ་པ་དེ་འདྲས་ཞུས་བྱས་ནས་འབུམ་འདོན་བྱུང་ན་དཔེ་ཕན་ཡོན་ཆེན་པོ་རེད། ད་དངོས་གནས་རེད། དེ་སངས་རྒྱས་ད་འོག་ཏུ་ཡོང་གི་རེད། ང་རང་ཚོ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཚོ་སོ་སོའི་ཤག་ལ་ཡོད་ན་རེད་བ། སངས་རྒྱས་བཞུགས་པ་དང་ཁྱད་མེད། སངས་རྒྱས་རང་གསུངས་ཡོད་དེ་འོག་ཏུ་ཡོང་གི་རེད། ཨ་ནི་དེ་ཚོ་ལ་ཡ་སྤོས་ཕུལ། ཞོགས་ཀས་སྤོས་དེ་ཚོ་ཕུལ། དེ་མ་འདྲ་བ་ཡོད་རེད། དངོས་གནས་རེད། ད་དཔེ་ཆ་དེ་སྤྱི་བཏང་ཕྱག་དཔེ་འདི་ཚོ་ད་ཞེ་པོ་རྩ་ཆེན་པོ་སངས་རྒྱས་རང་གསུངས་འདུག་བ། དེ་མོ་ཆ་སོ་སོའི་ཤག་ལ་དཔེ་ཆ་དེ་ཚོ་བྱིན་རླབས་ཞུ་ཆོག་དེ་དཔེ་ཆ་དེ་བྱིན་རླབས་དངོས་གནས་ཡོད་རེད་ད། ད་ངས་མ་ངས་ཨ་ད་རྣམ་པ་གཟིགས་འདུག་བ། གཟིགས་ཡོད་ཀྱི་རེད། མང་པོ་མ་ཎི་འགྲེལ་བཤད་འདུག་བ། ཨོ་དེ་ཚོ་ནང་ན་ད་དེ་ཚོ་རྩ་ཆེན་པོ་ག་ཚོད་དེ་གི་ཨེ་ནར་ཇི། པོ་ཟི་ཊིབ་ཨེ་ནར་ཇི་ཞེ་པོ་ཅིག་སླེབས་ཡོང་གི་རེད། དངོས་གནས་རེད་ད། ང་ཚོ་ཚིག་བཟང་པོ་དེ་འདྲ་ལབ་དུས་ཐེང་ཀིའུ་དང་། ཨེ་ནི་དེ་འདྲ་ལབ་ཡོང་དུས་བྱམས་པ་དང་དེ་འདྲ་ལབ་ཡོང་དུས་དཔེ་ག་སོགས་རེད། ངས་ཁ་སང་ཞུས་སོང་བ། མ་ཎི་དེ་ནང་འགྲེལ་བཤད་ནང་གཟིགས་དང་། ཨོ་དེ་ཚོ་སོ་སོ་གཟུགས་པོའི་ནང་གི་ཨེ་ནི་ཊོག་སིན་ག་སོགས་རེད། ད་དུག་རིགས་དེ་ཚོ་གཙང་མ་བཟོ་ཡག་དང་དེ་མང་པོ་ཡོང་གི་འདུག་བ། ད་ཡོན་ཏན་དུས་གསུམ་དཔེ་ཆ་ཡོད་ན་ཨེ་ནི་འདི་ཚོ་གི་ད་ཨེ་ནར་ཇི་ག་ཚོད། པོ་ཟི་ཊིབ་ཨེ་ནར་ཇི་ག་ཚོད་ཡོང་གི་ཡོད་རེད། ད་ང་ཚོ་ཟེར་ན་དཔེ་འདི་གི་བྱིན་རླབས། ཨོ་འདི་གི་ནུས་པ་འདི་གི་ཨེ་སོ་སོ་གཟུགས་པོ་ལ་ཕོག་རེད་བ། ཨོ་འདི་ཚོའི་རླུང་འདི་ཚོ་གི་ཨེ་ནི་ཕར་ང་ཚོ་དར་ལྕོག་བཏགས་གི་འདུག་བ། དེ་ཚོ་དོན་དག་དེ་རེད་བ། ར་འདིའི་ནུས་པ་འདི་ཕར་འཁྱེར་བྱས། ཨེ་ནི་སོ་སོ་ལ་ད་འདི་དེ་ཁ་སོ་ད་ཁ་སོ་རླུང་གི་ཕར་འཁྱེར་བ་ཡིན་ན་རླུང་འདི་སུ་ལ་ཕོག་པ་ཡིན་ན་དེ་ཚོ་ལ་དཔེ་ཁ་སོ་རེད། ད་དགེ་བའི་ལས་བཟང་པོ་བསགས་ཡག་དང་ཨེ་ནི་སོ་སོ་ནད་ན་ཚ་ཡིན་ན་ཉུང་རུ་འགྲོ་བ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ཨོ་དེ་འདྲ་འདུག་བ། དེའི་ཆེད། བྱས་ཙང་ང་ཚོ་ད་སོ་སོའི་གཟིམ་ཤག་ལ་ཡ། ཨོ་8000་པ། གཞན་དག་མ་བྱུང་ན་8000་པ་བྱུང་ན་ཡག་པོ་རེད། དངོས་གནས་རེད། དངོས་གནས་རེད། དེའི་ཆེད་ད་ཡང་བསྐྱར་ཡིན་ད། དེའི་ཆེད། ད་ ད་དེ་ནས་ཀུན་དགའ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་འཇིག་རྟེན་ན་ཇི་སྲིད་དུ་རབ་ཏུ་སྤྱོད་པ་དེ་སྲིད་དུ་དེ་བཞིན་གཤེགས་པ་བཞུགས་པར་རིག་པར་བྱའོ་དེ་གསུངས་འདུག་གལ་ཏེ་ཁྱེད་རང་ཚོས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ག་ཚོད་ཉམས་ལེན་བྱེད་མཁན་ཡོད་པ་དེ་སྲིད་དུ་ང་བསྡད་ཡོད་གསུངས་འདུག་སངས་རྒྱས་བཞུགས་པར་རིག་པར་བྱའོ། ཀུན་དགའ་བོ་དེ་སྲིད་དུ་དེ་བཞིན་གཤེགས་པའི་ཆོས་སྟོན་པར་རིག་པར་བྱའོ། འོ་དེ་དུས་གང་དེ་ཡོད་དུས་གང་ད་ཆོས་དེ་བཞིན་གཤེགས་པའི་ཆོས་སྟོན་གྱི་རེད། འོ་ད་དེ་དུས་གང་ང་ཡོད་རེད། ཨ་ནི་ངས་ཆོས་སྟོན་གྱི་རེད། ཨ་ནི་ཀུན་དགའ་བོ་གང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཡིས་ཉན་པ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དང་རབ་ཏུ་འདོན་པ་དང་སྟོན་པ་དང་ཉེ་བར་སྟོན་པ་དང་ལུང་འབོགས་པ་དང་ཁ་ཏོན་བྱེད་པ་ཡི་གེ་འབྲི་བ་དང་མེ་ཏོག་དང་བདུག་པ་དང་དྲི་དང་ཕྲེང་བ་དང་བྱུག་པ་དང་ཕྱེ་མ་དང་ན་བཟའ་དང་གདུགས་དང་རྒྱལ་མཚན་དང་ཨ་ནི་ག་ས། ཨ་ནི་དྲིལ་བུ་དང་བ་དན་དང་ཁོར་ཡུག་ཁོར་ཡུག་ཏུ་མར་མེའི་ཕྲེང་བ་དང་མཆོད་པ་རྣམ་པ་མང་པོ་དག་གིས་བཀུར་སྟི་བྱེད། བླ་མར་བྱེད། གཅེས་པར་བྱེད། མཆོད་པར་བྱེད། རི་མོར་བྱེད། བསྙེན་བཀུར་བྱེད་པའི་སེམས་ཅན་དེ་དག་ནི་སངས་རྒྱས་མཐོང་བ་དང་དམ་པའི་ཆོས་ཉན་པ་དང་དགེ་འདུན་ལ་རིམ་གྲོ་བྱེད་པ་དང་མ་བྲལ་བར་རིག་པར་བྱའོ། འོ་ད་འདི་འདྲས་བྱས་ནས་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་འདི་འདྲས་བྱས་པ་ཡིན་ན་ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་གང་ག་ལ་ཨ་ནི་དེ་འདྲས་ད་བསྙེན་བཀུར་བྱས་པ་དང་གཅིག་པ་རེད། འོ་ད་དོན་དག་འདི་རེད་དོ། ཀུན་དགའ་བོ། སེམས་ཅན་དེ་དག་ནི་དེ་བཞིན་གཤེགས་པས་ཨ་ནི་ག་ཚོད་དྲུང་ན་སྤྱོད་པར་རིག་པར་བྱའོ། ད་དེ་འདྲས་བྱེད་མཁན་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་ཨ་ནི་བསྙེན་བཀུར་བྱེད་མཁན་དེ་ཨ་ནི་སངས་རྒྱས་ཀྱི་དྲུང་ལ། སངས་རྒྱས་ཀྱི་མདུན་ལ་ད་ག་སོགས་རེད་པས་གནས་པ་དེ་གཅིག་པ་རེད། ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡོད་ན། འོ་དེ་འདྲ་གསུངས་འདུག་བ། འོ་དེ་བྱས། ད་དེ་ནས་ངས་དེ་འདི་གི་སྡོམ་འདྲ་བོ་དེ་ད། རྗེ་ཙོང་ཁ་པ་ཆེན་པོས་ག་རེ་གསུངས་བཞག་ཟེར་ན། ཤེར་ཕྱིན་དཔེ་དེབ་ཀྱི་སྨོན་ཚིག་ནང་ལ་ག་རེ་གསུངས་ཟེར་ན་དེ་འདྲས་གསུངས་བཞག་ཚིགས་བཅད་དེ་སྙན་པོ་ཞུ་ཡོད་རེད། འདི་ཟེར་འདུག་དེ་ནི་ཐུབ་པའི་དཔལ་གྱི་མགུ་ནས་ནི། དེར་ནི་དེར་ཟེར་ཏེ། བྱ་རྒོད་ཕུང་པོ་རི་གསུང་གི་ཡོད་རེད། བྱ་རྒོད་ཕུང་པོ་རི་ལ། ཨ་ནི་ག་ས། དེར་ནི་ཐུབ་པའི་དཔལ་གྱི་མགུ་ནས་ནི། ད་སངས་རྒྱས་ཀྱི་མགྲིན་པ་ནས་ཟེར་གྱི་རེད་བ། ཨ་ནི་ཕུན་ཚོགས་འཁོར་ལ་ལེགས་པར་བཀའ་སྩལ་པ། ལེགས་བཤད་ཀུན་གྱི་རབ་དང་ཕུལ་ཉིད་ནི། ལེགས་བཤད་ཟླ་མེད་ཤེས་རབ་ཕ་རོལ་ཕྱིན། བྱས་ཙང་སངས་རྒྱས་ཀྱིས་ད་བྱ་རྒོད་ཕུང་པོ་རི་ལ་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་ཀྱིས་ཨ་ནི་འཁོར་འདི་ཚོ་ལ། འཁོར་ཕུན་སུམ་ཚོགས་པ་འདི་ཚོ་ལ། ཨ་ནི་ལེགས་བཤད་ཐམས་ཅད་ཀྱི་ནང་ནས་རབ་དང་ཕུལ་དུ་བྱུང་བ་དེ་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་རེད་གསུངས་ཤག་ད་རྗེ་རིན་པོ་ཆེ་འདི་འདྲ་གསུངས་འདུག་བ། དེ་བཞིན་དེ་ནི་ལྷ་མིའི་འདྲེན་པས་ལན་གསུམ་དུ། ཨ་ནི་ག་ས། རྒྱལ་བས་གསུངས་པའི་ཆོས་མཛོད་ཀུན་འཛིན་པ། ཆོས་འཛིན་ཀུན་དགའ་བོ་ལ་གཏད་པ་ན། འོ་ད་འདི་རེད། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་གསུམ་གཏད་འདུག་བ། ལན་གཅིག་གཏད་པ་ཙམ་མ་རེད་ད། དཔེ་ནན་ཏན་བྱས་ནས་རྩིས་སྤྲོད་དུ་མ་སོང་གནང་འདུག་བ། ལན་གསུམ། འོ་དེ། ཨ་ནི་ཀུན་དགའ་བོ་ལ་ག་རེ་གསུངས་རེད་ཟེར་ན། གཏད་པ་ན། ང་ཡིས་བཤད་པའི་ཆོས་ཀྱི་རྣམ་གྲངས་གཞན་ཟེར་འདུག་བ། ང་ཡིས་བཤད་པའི། འོ་སངས་རྒྱས་ཀྱིས་བཤད་པའི་ཆོས་ཀྱི་རྣམ་གྲངས་གཞན། མ་ལུས་བོར་ཏམ། ཐམས་ཅད་བརླག་པ་ཡིན་ན་ཡང་། ཆུད་ཟོས་གྱུར་ན་གྱུར་ཀྱང་བླ་ཡི། བྱས་ཙང་ད་གཞན་པ་དེ་ཚོ་ཆོས་ཀྱི་རྣམ་གྲངས་གཞན་དག་དེ་ཚོ་བརླག་ན་འདྲ། མེད་པ་ཆགས་ན་ཆུད་ཟོས་ཕྱིན་ན་འདྲ། དེ་ངས་འགྲིག་གི་རེད། ག་སོ་དེ་བླ་ཡི་ཟེར་ན་ད་དེ་ག་སོ་ཨའུ་ཟེར་རེད་ཟེར་ཡ་རེད་ཟེར་རེད་ད། བླ་ཡི། ཨ་ནི་རྒྱལ་བའི་ཡུམ་དེ་ཅུང་ཟད་ཆུད་ཟོས་ན། ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཅུང་ཟད་ཀྱང་འཕྲོ་བརླག་ཕྱིན་པ་ཡིན་ན། དེ་ཚེ་ཁྱོད་ལ་སྐྱོན་དུ་བཟུང་ངོ་ཞེས། ད་བྱས་ཙང་ད་ངས་ཁྱེད་རང་ལ་སྐྱོན་དུ་ལྟ་གི་ཡིན་ད། དེ་དུས་ངས་ཁྱེད་རང་ལ་ད་ཉེས་པ་དང་མ་སོང་ནས་བཙུགས་ཀྱི་ཡིན་གསུངས་ད། ཨ་ནི་ནན་ཏན་ཆེན་པོས་བཀའ་སྩལ་མཛད་པ་དང་། སངས་རྒྱས་ཀྱིས་ནན་ཏན་ཆེན་པོ་གིས་བཀའ་སྩལ་བཞག་འོ་ཨ་ནི་ད་དུང་དེ་བཞིན་དུ་མདོ་སྡེའི་མཆོག་དེ་གང་དུ་བཞུགས་པའི་ཡུལ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་གང་དུ་བཞུགས་པའི་ཡུལ་དེ་ལ། དེ་ནི་རྒྱལ་བའི་དབང་པོ་བཞུགས་སོ་ཞེས། འོ་དེ་ལ་ནི་སངས་རྒྱས་བཞུགས་ཡོད་རེད། ཞེས་སྟོན་པ་ཉིད་དང་ཁྱད་པར་མ་མཆིས་པ། འོ་དེར་ཉིད་ཀྱི་ཞལ་ནས་རྣམ་པ་དུ་མར་བསྔགས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་བརྗོད་མཛད་བཞག་ང་དང་ཁྱད་པར་ཁྱོན་ནས་མེད། འོ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དང་ང་གཉིས་ལ་ཁྱད་པར་མེད་གསུངས་འདུག་བ། འོ་ད་དེ་ཐུགས་ལ་བཞག་དངོས་གནས་རེད་ད། ང་རང་ཚོ་ནམ་རྒྱུན་ཞོགས་ཀས་ཡར་ལངས་ནས་ནི་ད་དེ་འདྲའི་གི་དཔེ་ཆ་མང་པོ་མེད་ན་དེ་8་པ་དང་ཤེས་རབ་སྙིང་པོ་དང་ད་དེ་འདྲའི་གི་དཔེ་ག་རེ་ཡོད་ན་ལམ་རིམ་དང་དེ་འདྲའི་གི་ཕྱག་དཔེ་ས་དགེ་བཀའ་རྙིང་ག་རེ་ཁྱད་པར་ཡོད་ན་ད་དེ་ཚོ་ལ་ནི། འོ་དེ་འདྲའི་གི་ཐུགས་སྨོན་གནང་ཨ་ནི། ཕྱག་མཆོད་པ་དང་ཡོན་ཆབ་ཕུལ་ཡ་དང་སྨོན་ལམ་སྐྱོན་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་སྤོས་སྤར་ཡ་ལ་སོགས་པ་དེ་འདྲ་ཞིག་ཡིན་ན་ནི་དཔེ་སྟོན་པ་དེ་ནི་ཁྱད་པར་མེད་གསུངས་འདུག་བ། འོ་ད་དེ་ཚོ་ཐུགས་ལ་ཉར་བ་བསྡད་འདུག་བ། སྟོན་པ་ཉིད་དང་ཁྱད་པར་མ་མཆིས་པ། ཉིད་ཀྱི་ཞལ་ནས་རྣམ་པ་དུ་མར་བསྔགས། འོ་ད་རྗེ་རིན་པོ་ཆེ་འདི་འདྲ་གསུངས་འདུག་བ། དེ་བཞིན་ད་ད་གིན་འདི་རེད། འདི་འགྲེལ་པ་དང་ཀློག་དང་མཆོད་ལ་སོགས། གསུང་རབ་གཞན་ལས་ཆེས་ཆེར་ཁྱད་ཞུགས་པ། ཡང་དང་ཡང་དུ་གཏན་ཚིགས་དང་བྱས་ཏེ། གསུང་གཅིག་དེ་ལ་འཇུག་ན་སྐལ་བ་བཟང་། ད་ད་གིན་ཐ་མ་དེ་འདི་རེད། ད་འདི་ལ་སོ་སོ་སློབ་གཉེར་བྱེད་མཁན་དེ་ཚོ་ཡིན་ན་ཞེ་དྲག་གི་སྐལ་བ་བཟང་པོ་རེད། ད་དེ་ཡིན་ཞུ་ད་ཏོག་ཙམ་ཅིག་སླེབས་ཡོང་གི་འདུག་བ། ནམ་རྒྱུན་ང་ཚོ་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་དེ་རྩ་ཆེན་པོ་ཡིན་པ་ད་མང་པོ་ང་དང་ང་འདྲ་བ་མང་པོ་མཁྱེན་གྱི་མ་རེད་བ། རེད་བ། ངའི་གི་ཤེས་ཀྱི་མི་འདུག་ཞེ་དྲག་ཞེ་དྲག་འོ་ད་དེ་འདྲ་རེད། ད་ཡིན་ནའི་ང་ཚོ་འདུག་སེ་ཡར་མར་གང་གའི་གི་ཨ་ནི་དཔེ་ཆ་ལྟ་དེ་འདྲ་ཞུ་དུས་ད་ང་ཚོ་བར་བར་ཏོག་ཙམ་ཏོག་ཙམ་ད་གོ་མྱོང་ཐོས་མྱོང་རེ་ཡོང་གི་འདུག་བ། དེ་བྱས། དེ་འདྲ་རེད་ཅེ། ད་ཆུ་ཚོད་ག་ཚོད་ན་དེ་རེད་བ། དེ་བྱས། བྱས་ཙང་ད་ཤེར་ཕྱིན་གྱི་མདོ་དོན་རིན་པོ་ཆེ་དེ་ཞེ་དྲག་རྩ་ཆེན་པོ་རེད་འདུག་བ། འོ་དེ་བྱས། ད་དེ་ནས་ནི་ད་དེ་འདྲ་ཞིག་འདུག་ད་སྟོང་པ་ཉིད་ཟེར་ཞིག་ད་ཤེར་ཕྱིན་གྱི་མདོ་དོན་རིན་པོ་ཆེ་དེ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་སྟོང་ཉིད་བཤད་ཀྱི་ཡོད་རེད། སྟོང་ཉིད་ཟེར་ཞིག་འདུག་བ། སྟོང་ཉིད་ཟེར་དུས་སྟོང་པ་འདྲ་པོ་ཞིག་དང་ད་ག་ཟེར་མེད་དེ་ངས་དེ་འདྲ་ཟེར་གྱི་ཡོད་མ་རེད། སྟོང་པ་ཉིད་ཟེར་ཡ་དེ་འདི་རེད་འདུག་བ། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་གནས་ལུགས་མཐར་ཐུག་ཟེར་ན་མཁྱེན་གྱི་འདུག་བས། དཔེར་ན་ང་ཚོ་མ་ཟེར་ན། མེ་ཡོད་རེད་བ། མེ། མེ་གི་གནས་སྟངས་དེ་ག་འདྲས་བྱས་ཟེར་ན། འོ་ཁོ་དཔེ་ཚ་བའི་རང་བཞིན། གཞན་དག་སྲེག་པར་བྱེད་མཁན། ཨིན་ཇི་མ་ཟེར་ནེ་ཅར་ཅིག་འདུག་ནེ་ཅར། མེ་གི་ནེ་ཅར་དེ་ག་རེ་རེད་ཟེར་ན། རེད་བ། ཇི་ལྟར་ང་ཚོས་འགྲེལ་བཤད་བརྒྱབ་ཟེར་ན། འོ་མེ་ཟེར་དེ་ཚ་བོ་ཨེ་ནི་མདོག་དེ་ཚོ་དམར་པོ་ཡོད་མཁན་དང་ཚ་བོ་དང་ཨེ་ནི་དཔེ་སྲེག་པར་བྱེད་པ་དང་ཨེ་ནི་གྱེན་ལ་ཡར་འབར་བསྡད་མཁན་རེད་བ། རེད་བ། ཆུ་ཟེར་དེ་མར་ཐུར་འབབ་ཀྱི་འདུག་བ། མེ་གྱེན་ལ་ཡར་འབར་གྱི་འདུག་བ། འོ་དེ་འདྲས་ཅིག་རེད། དེ་ནེ་ཅར་འདྲ་བོ་དེ་འགྲེལ་བཤད་ང་ཚོས་ད་དེ་འདྲས་ཅིག་མ་གཏོགས་རྒྱག་ཡོད་མ་རེད། ང་ཚོས་ནེ་ཅར། ད་མེ་གི་ངོ་བོ་ག་འདྲས་རེད་ཟེར་ན། མེའི་ངོ་བོ་དེ་ཚ་བའི་རང་བཞིན་དང་ཨ་ནི་ཁ་དོག་དམར་པོ་ཡིན་པ་དང་ཨ་ནི་གཞན་སྲེག་པར་བྱེད་པ་དང་དེ་འདྲས་ཅིག་རེད་ཟེར་མ་གཏོགས་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་བ། ད་ནེ་ཅར་འདི་ལས། རང་བཞིན་དེ་ལས་པ་ད་དུང་ཕར་གཏིང་ཟབ་རུ་འགྲོ་བ། ད་སྟོང་ཉིད་ཟེར་དེ། རང་བཞིན་མཐར་ཐུག་དེ་ཁོའི་རང་བཞིན་དངོས་གནས་དེ་དཔེ་མཐར་ཐུག་པ་དེ་ག་རེ་རེད་དོ། མཐར་ཐུག་པ་སྦྱོར་བ་ད་འདི་ལ་འདི་ཟེར་བ་སྟོང་ཉིད་ཟེར་དེ་རེད། ད་སྟོང་ཉིད་ཟེར་དེ་ང་ཚོ་མང་པོ་ཅིག་གིས་ཨེམ་ཊི་ནེ་སི་ཟེར་དེ་སྟོང་པ་འདྲ་བོ་ཅིག་དེ་ག་གེ་མེད་དེ་ངན་འདྲ་བོ་དེ་འདྲ་མ་རེད། ད་ཁོའི་རང་བཞིན་མཐར་ཐུག་དེ་ལ་ཟེར་བ། ད་Ultimate Nature ཟེར་དེ་ཨིན་ཇི་ནང་ལ་ད་དེ་རེད། Ultimate Nature དེ་ལ་སྟོང་པ་ཉིད་ཟེར། ད་འདི་ཧ་གོ་བ་རེད་བ། Ultimate Nature དེ། དེ་ཁོའི་གི་གནས་ལུགས་མཐར་ཐུག་དེ་ཧ་མ་གོ་ཡིན་ཙང་ང་ཚོ་མགོ་འཐོམས་པ་རེད་བ། མགོ་འཐོམས་ནས་ཨ་ནི་ང་ཚོ་ལ་དཀའ་ངལ་ཡོང་གི་འདུག་བ། ཨ་ནི་ང་ཚོ་ཁོང་ཁྲོ་ཟ་ཡ་དང་། ཨ་ནི་ཆགས་སེམས་ཆེན་པོ་ཆགས་ཡ་དང་། ཨ་ནི་ཕྲག་དོག་སྐྱེ་ཡ་དང་། ཨ་ནི་ཁྱིམ་ཚང་ནང་ལ་རྒྱག་རེས་ཤོར་ཡ་དང་། ཕ་མ་མཉམ་དུ་རྒྱག་རེས་ཤོར་ཡ་དང་། ཕ་མ་དང་ཕྲུ་གུ་བར་རྒྱག་རེས་ཤོར་ཡ་དང་། དེ་ནི་འདྲ་མི་འདྲ་མང་པོ་བྱུང་གི་འདུག་སེམས་མ་སྐྱིད་པ་ཆགས་ཡ། ཨ་ནི་རང་ཤི་རྒྱག་ཡ་སོགས་ད་འདྲ་མི་འདྲ་མང་པོ་བྱུང་གི་འདུག་བ། ང་ཚོ་དཀའ་ངལ་མང་པོ་ཞིག་ཡོང་གི་འདུག་བ། སེམས་མ་སྐྱིད་པ་ཞིག་ཆགས་ཀྱི་འདུག་བ། འདི་ག་རེ་ཡིན་དགོས་རེད་ཟེར་ན། དེའི་གནས་སྟངས་དེ། ཨོ། ཆོས་རྣམས་ཀྱི་གནས་ལུགས་དེ་ནི་ཧ་མ་གོ་བ་བྱས། ཨ་ནི་ང་ཚོ་འདི་ལ་མགོ་རྨོངས། ཨ་ནི་ཆགས་དགོས་རེད་བྱས། ད་ཨ་ལས་དང་པོ་འདི་ཚོ་ཞུ་ལ་ཡོང་གི་རེད། ད་མང་པོ་བཤད་མ་དགོས་བྱས་དེ་བྱས། བྱས་ཙང་ད་སྟོང་ཉིད་ཟེར་དེ། ད་སྟོང་ཉིད་ཟེར་དེ། ད་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་མང་པོ་གསུངས་སོང་ཨ། ད་དེ་ཡར་མར་སྐད་བཤད་ཡིན་དུས་དོན་དག་དེ་སྟོང་ཉིད་གསུང་གི་ཡོད་ས་དེ་རེད་ད། ད་སྟོང་པ་ཉིད་ཟེར་དེ་ཨ་ནི། ག་འདྲ་རེད། སྟོང་པ་ཉིད་ཟེར་དེ་ཕན་ཡོན་ག་འདྲ་རེད། སྟོང་པ་ཉིད་ཟེར་གལ་ཆེན་པོ་དང་རྩ་ཆེན་པོ་ཡིན་སྟངས་ག་རེ་རེད་ཟེར་ན། ད་དེ་དེ་འདྲ་ཞིག་འདུག་ཏེ་ཟེར་ཏེ་ཨ། ད་རྗེ་རིན་པོ་ཆེ་གི་རྩ་ཤེས་ཊིཀ་ཆེན་ནང་ལ། རྩ་ཤེས་ཊིཀ་ཆེན་མགོ་དེ་ལ་ཡོད་རེད། ཤོག་གུ་བརྒྱད་པ། ཤོག་གུ་བརྒྱད་པའི་བདུན་ཚིགས་ཡིག་ཕྲེང་བཞི་པ་ནང་དེ་འདྲ་ཞིག་འདུག་ཨོ་དེ་འདྲ་ཞིག་འདུག་ངས་མར་ཀློག་གི་ཡིན། ད་དེ་ཚོ་ངས་ཀློག་ཡག་ཞིག་འདུག་བ། ཀློག་ཡག་དེ་རྒྱུ་མཚན་ག་རེ་ཟེར་ན་རྣམ་པ་ཚོ་བག་ཆགས་བཞག་གི་རེད་ད་དེ། ཨོ་ད་གསུང་རབ་འདི་ཚོ་ཞེ་པོ་རྩ་ཆེན་པོ་རེད་བ། སངས་རྒྱས་བཀའ་ཟེར་ཡག་དང་དེ་ག་ནང་བཞིན་རྗེ་རིན་པོ་ཆེ་གསུང་འདི་ཚོ་ཞེ་པོ་རྩ་ཆེན་པོ་དང་ཟབ་པོ་སྤུས་དག་པོ་ཡིན་ཙང་ངས་ཀྱི་རྣམ་པ་ཚོ་བག་ཆགས་བཞག་ཡག་ཅིག་བྱས། ངས་ད་ག་སེ་ལབ་བཞག་ན་འགྲིག་གི་འདུག་བ། ང་རང་གིས་ཡིན་མདོག་མདོག་བྱས་ནས་ལབ་བཞག་ན་འགྲིག་གི་འདུག་བ། འདི་ལབ་ན་མི་ལ་གྱོང་ཞིག་རག་གི་འདུག་བ། ག་རེ་ཟེར་ན་ཁོང་ཚོས་དངོས་གནས་ཀྱི་གསུང་འདི་ག་གི་ཡིན་མིན་མཁྱེན་གྱི་མ་རེད་བ། འོ་དེ་ད་ངས་དེ་འདྲ་ཡིན་ཙང་དེ་རྩ་ཤེས་ཊིཀ་ཆེན་ནང་ག་རེ་གསུངས་སོང་ན། དེ་འདྲ་བའི་ཆོས་ཟབ་མོ་ལ། མོས་པ་ལ་ཤིན་ཏུ་བསྔགས་ཏེ། ད་དེ་འདྲའི་གི་ཆོས་ཟབ་མོ་དེ་ལ་མོས་པ་བྱེད་ཀྱི་ཡིན་ན། བསམ་བློ་བཏང་གི་ཡིན་ན། ཨ་ནི་ཞེ་པོ་ཅིག་རྩ་ཆེན་པོ་ག་ཟེར་དགོས་རེད། ཤིན་ཏུ་བསྔགས་ཏེ། དེ་ལ་བསྔགས་པ་ཞེ་པོ་བརྗོད་ཡོད་རེད་སངས་རྒྱས་ཀྱིས། ད་དེ་མདོ་ཀུན་ལས་བཏུས་པ་ནང་ག་རེ་ཟེར་འདུག་ཟེར་ན། ཆོས་ཟབ་མོ་ལ་མོས་པས་བསོད་ནམས་མང་དུ་བསྡུས་པ་ཡིན་ཏེ། ད་སྟོང་ཉིད་ལ་བསམ་བློ་བཏང་གི་ཡིན་ན་ཟེར་བ། ཨ་ནི་བསོད་ནམས་ཞེ་པོ་བསགས་ཀྱི་རེད་བྱས། བསྡུས་པ་ཟེར་ན་བསགས་པའི་སྐད་ཆ་རེད་བ། ཨ་ནི་སངས་རྒྱས་སུ་མ་གྲུབ་ཀྱི་བར་དུ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་འགྲུབ་པར་འགྱུར་ཏེ། ད་སྟོང་ཉིད་དེ་ལ་བསམ་བློ་བཏང་། ཨ་ནི་འདི་ལ་ཐོས་པ་བྱས། རེད་བ། ཐོས་པ་ཟེར་ན་ང་ཚོ་ཆོས་ཉན་ཡ་དེ་རེད་བ། བསམ་པ་ཟེར་ན་འདི་དོན་དག་དེ་བསམ་བློ་བཏང་ཡ་དེ་རེད་བ། སྒོམ་པ་ཟེར་ན་འདི་དོན་དག་དེ་ལ་རྩད་གཅོད་དུ་གནས་ཡ་དེ་རེད་ད། འོ་དེ་རེད། དེ་ཡིན་དུས་ད་དེ་ལ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་ན། སངས་རྒྱས་མ་གྲུབ་ཀྱི་བར་དུ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་ཨ་ནི་འགྲུབ་ཐུབ་ཀྱི་རེད་ད་དེ་རེད། ང་རང་འཇིག་རྟེན་ཟེར་ན་ད་ང་རང་ཚོ་ད་ཡོད་རེད་བ། ང་ཚོ་འཇིག་རྟེན་ཟེར་དེ་ང་ཚོ་ནམ་རྒྱུན་ད་ཅིག་སེམས་སྐྱིད་པོ་ཡོང་ཡ་དང་ཅིག་ག་རེ་ཡིན་ན་ད་འཇིག་རྟེན་ལ་ཕུན་སུམ་ཚོགས་པ་མང་པོ་ཡོད་རེད་བ། ད་གྲ་འགྲིག་པོ་ཡོང་ཡ་དང་ཅིག་བདེ་སྐྱིད་ཡོང་ཡ་དང་ད་ནང་བཞིན་ཅིག་ད་རྒྱུ་ཆ་ལ་ད་དེ་ཚོ་གང་ཞིག་ད་ལས་མ་མང་པོ་ད་མི་ཤེས་དེ་གང་བྱེད་བ་ད་དེ་ཚོ་ཕུན་སུམ་ཚོགས་པ་ཡོང་གི་རེད་བྱས་ད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕུན་སུམ་ཚོགས་པ་ཐམས་ཅད་འགྲུབ། རྒྱུ་ཅ་ལག་མང་པོ་ཡོང་གི་རེད་ཟེར་ན་ཡང་འདི་ཆ་ཡང་ད་ཡང་སྟོང་ཉིད་སྒོམ་གྱི་སངས་རྒྱས། ཁོ་ཡང་གོ་ལོག་པ་རྙེད་ཡ་ཉེན་ཁ་འདུག་བ། ད་ཡོང་གི་ཡོད་རེད། གང་ཅི་དེ་ཚོ་གི་ཕུན་སུམ་ཚོགས་པ་ཡོང་གི་ཡོད་རེད། སོ་སོ་ལ་ཡིན་ན་སེམས་པ་སྐྱིད་པ་དང་། ལམ་འགྲོ་ཆེ་བ་དང་། ལས་ཀ་ག་རེ་ཞིག་ཡིན་ན་ལམ་འགྲོ་ཡོང་ཡ་དང་དེ་ཚོ་ཡང་སྟོང་ཉིད་སྒོམ་གི་ཡོད་ན་ཡོང་གི་ཡོད་རེད། ད་དེ་ཚོ་དོན་དག་དེ་ཟེར་གི་ཡོད་རེད། དེ་རེད། གྱུར་ཏེ་ཁྱེའུ་རིན་པོ་ཆེ་བསྟན་པའི། ཁྱེའུ་རིན་པོ་ཆེ་ག་ས་བྱིན་པའི་མདོ་ལས། ཁྱེའུ་རིན་པོ་ཆེ་བྱིན་པའི་མདོ་ལས། འཇམ་དཔལ་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བའི་བསྐལ་པ་བརྒྱ་སྟོང་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱད་པ་བས། གང་གིས་ཆོས་ཀྱི་རྣམ་གྲངས་འདི་ཐེ་ཚོམ་དང་བཅས་པས་ཉན་པ་འདི་བསོད་ནམས་དེ་བས་ཆེས་མང་དུ་སྐྱེས་ན། གང་ཐེ་ཚོམ་མེད་པར་ཉན་པ་ལྟ་ཅི་སྨོས། འོ་ད་འདི་རེད། ད་གང་ཅི། ཁ་ཤས་ཀྱིས་དེ་ནི། སྟོང་ཉིད་དེ་ཨ་ནི་ག་སོགས་བསམ་བློ་མ་བཏང་བྱས། ཨ་ནི་སྦྱིན་པ་བཏང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་བརྩོན་འགྲུས་བརྩམས་འདི་འདྲ་བྱས་ཞེ་པོ་ཅིག་བྱས་པ་ཡིན་ན་ཡང་། ཨ་ནི། དེ་འདྲས་ཀྱི་བྱས་པ་ལས་ད་བསྐལ་པ་མང་པོ་ལ་བྱས་པ་ལས། ཨ་ནི་མི་གཅིག་གིས་སྟོང་པ་ཉིད་ལ་ཐེ་ཚོམ་ཟོས་པ་ཙམ་གྱིས་ཨ་ནི་སྒོ་ནས་ཨ་ནི་སྟོང་པ་ཉིད་ཀྱི་དོན་དག་ལ་བསམ་བཏང་ཡིན་ན་ཡང་འདི་བསོད་ནམས་ཆེ་གི་རེད་གསུངས། ད་གསུངས་འདུག་བ། འོ་དེ་འདྲས་ར་ཞིག་རེད་འདུག་བ། དེ་བཤད། ད་དེ་ནས་རྡོ་རྗེ་གཅོད་པ་ན་ག་རེ་གསུངས་སོང་ན། བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏེ། རབ་འབྱོར་འདི་ཇི་སྙམ་དུ་སེམས། གངྒཱའི་ཀླུང་གི་བྱེ་མ་སྙེད་གང་། ཨ་ནི་ག་ས། ཇི་སྙེད་པ་གངྒཱའི་ཀླུང་། ཀླུང་ཡང་དེ་སྙེད་དུ་གྱུར་ན། གང་དག་གི་བྱེ་མར་གྱུར་པ་དེ་མང་བ་ཡིན་ནམ། རབ་འབྱོར་དུ་གསོལ་པ་ད་མང་པོ་ར་ཞིག་རེད་ད། ཨ་ནི་གངྒཱའི་ཀླུང་བྱེ་མ་སྙེད་དུ་གྱུར་པ་དེ་དག་ཉིད་ཀྱང་མང་བ་ལགས་ན། ད་མང་པོ་དངོས་གནས་བྱས་ན་ཀློག་མི་དགོས་ཡ་ཞིག་འདུག་སྟེ། ད་ཀློག་བཞག་ན། ཨ་ནི་ལྟ་སྨོས་ཀྱང་ཅི་ཟེར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་ཁྱོད་ལ་བསྒོའོ། ཁྱོད་ཀྱིས་ཁོང་དུ་ཆུད་པར་བྱའོ། གངྒཱའི་ཀླུང་ཆེན་དེ་དག་གི་བྱེ་མ་སྙེད་དེ་སྙེད་ཀྱི་འཇིག་རྟེན་གྱི་ཁམས་སྐྱེས་པའམ་བུད་མེད་ལ་ལས་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་བཀང་སྟེ་དེ་བཞིན་གཤེགས་པ་ལ་སྦྱིན་པ་བྱིན་ན། སྐྱེས་པའམ་བུད་མེད་དེས་གཞི་དེ་ལས་བསོད་ནམས་མང་དུ་བསྐྱེད་དམ། རབ་འབྱོར་དུ་གསོལ་པ། བཅོམ་ལྡན་འདས་མང་ལགས་སོ། བདེ་བར་གཤེགས་པ་མང་ལགས་སོ། ད་ག་རེ་ཟེར་བ་ཟེར་ན། ཨ་ནི། འཇིག་རྟེན་ཁམས་སྐྱེས་པ་ཡིན་ན་འདྲ་བུད་མེད་ཡིན་ན་འདྲ། དེ་འདྲའི་གི་དཔེ་རིན་པོ་ཆེ་སྣ་བདུན་གྱི་རེད་བ། གསེར་དང་དངུལ་དང་བཻ་ཌཱུརྱ་ཟེར་ཡ་དེ་འདྲའི་རིན་པོ་ཆེ་སྣ་བདུན་གྱི་ཨ་ནི་དཔེ་དེ་ད་མཆོད་པ་ཞེ་པོ་ཅིག་བྱས་པ་ཡིན། རྒྱ་ཆེན་པོ་བྱས་པ་ཡིན་ན་སངས་རྒྱས་ལ་ཨ་ནི་བསོད་ནམས་ཆེན་པོ་བསགས་ཀྱི་རེད་པས་ཟེར། དེ་བསགས་ཀྱི་རེད་ཟེར་ལབ་རེད་བ། ཨོ་ད། དེ་འདྲ་བསགས་ཀྱི་ཡོད་ན། གང་དག་གིས་ཆོས་ཀྱི་རྣམ་གྲངས་འདི་ཐ་ན་ཚིག་བཞི་ཚིགས་སུ་བཅད་པ་ཙམ་བཟུང་སྟེ་གཞན་དག་ལ་བསྟན་ན་དེ་བས་བསོད་ནམས་ཆེས་མང་དུ་སྐྱེད་དོ། ད་ད་ལྟ་འདི་དེ་འདྲའི་གི་མཆོད་པ་རྒྱ་ཆེན་པོ་བྱས་ན་ད་བསོད་ནམས་བསགས་ཀྱི་ཡོད་ཟེར་ལབ་རེད་བ། ཨོ་དེ་ལས་ཀྱང་ཨ་ནི། དཔེར་ན་མི་གཅིག་ལ་ཡ་ཨ་ནི་དེ་འདྲའི་གི་སྟོང་པ་ཉིད་སྐོར་ཚིགས་བཅད་གཅིག་བཤད་པ་ཡིན་ན་འདི་བསོད་ནམས་མང་བ་སྐྱེ་གི་རེད་གསུངས་འདུག་བ། དེ་བྱས། ད་དེ་འོག་དེ་དེ་འདྲའི་ཟབ་པོ་དེ་འདྲ་ཡོད་རེད་ཡ། ད་དེ་ཨ་ལས་མ་གོ་བ་ཞིག་དེ་གཅིག་ཡོད། མ་སྐྱེས་དགྲའི་འགྱོད་སེལ་གྱི་མདོ་ལས། མཚམས་མེད་བྱས་པས་དམ་པའི་ཆོས་འདི་ཐོས་ན། ཐོས་ནས་འཇུག་ཅིང་མོས་ན་དེ་ལས། དེས། ག་ས། གྱུར་ན་ལས་དེ་ལས་ཀྱི་སྒྲིབ་པ་ཡིན་ཞེས་ང་མི་སྨྲའོ་ཞེས་གསུངས་པ་རྣམས། འོ་དེར་འདི་འདྲ་ཞིག་གསུངས་འདུག་བ། ད་མ་སྐྱེས་དགྲའི་འགྱོད་སེལ་གྱི་མདོ་ནང་ལ་ག་རེ་གསུངས་ཟེར་ན། ཨ་ནི། གལ་ཏེ་ཁྱེད་རང་ཚོས་སྟོང་པ་ཉིད་ཀྱི་དོན་དག་ལ་བསམ་བཏང་གི་ཡིན་ན་ཟེར་བ། སྟོང་པ་ཉིད་ཀྱི་དོན་དག་ལ་བསམ་བཏང་གི་ཡིན་ན་ཁྱེད་རང་ཚོས་མཚམས་མེད་ཀྱི་ལས་བྱས་ཡོད་ན་ཡང་། དེ་ངས་ཚབས་ཆེན་པོ་རེད་ཟེར་ངས་ལབ་གི་མེད་གསུངས་འདུག་བ། དེ་མཁྱེན་སོང་བས། ང་ལ་བྱ་ཞིག་གཏོང་ནི་མ་རེད། དཔེར་ན་རེད་བ། མི་གཅིག་གིས་ཕ་བསད། མ་བསད། དགྲ་བཅོམ་པ་བསད། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་འབྱིན། དགེ་འདུན་གྱི་དབྱེན་བྱས། དེ་འདྲའི་གི་མཚམས་མེད་ཀྱི་ལས་ཟེར་ན་དཔེར་ན་མི་གཅིག་གིས་སོ་སོའི་པ་ཕ་བསད་ཨ་མ་བསད་པ་ཡིན་ན་རེད་བ། མཚམས་མེད་ཀྱི་ལས་ཟེར་འདི་ལ། མཚམས་མེད་ཀྱི་ལས་ཟེར་ན་ག་ཟེར་བ་ཟེར་ན། དེ་སྐྱེ་བ་ཕྱི་མ་དེ་ག་རང་ལ་བཤགས་སྡོམ་མ་བྱས་ན། སྐྱེ་བ་ཕྱི་མ་དེ་ག་རང་ལ་རྦད་དེ། མཚམས་བར་མཚམས་མེད་པ། ལམ་སང་ག་ཟེར་བ་རེད་ད་བི་གའི་དམྱལ་བ་ལ་སྐྱེ་འགྲོ་བ་རེད་ད། མཚམས་མེད་ཀྱི་ལས་ཟེར་དེ་དཔེ་ཚབས་ཆེན་པོ་རེད། རེད་དེ། ཡིན་ན་ཡང་། ཨ་ནི། དེ་འདྲའི་བྱས་པའི་མི་ཅིག་ཡིན་ན་ཡང་ཟེར་བ། ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་ཨ་ནི། ཐོས་བསམ་བྱེད་ཀྱི་ཡིན་ན། ཨོ་མཚམས་མེད་ཀྱི་ལས་དེ་ངས་ཚབས་ཆེན་པོ་རེད་ཟེར་ངས་ལབ་ཀྱི་མེད་གསུངས་ཟེར་ན་ད་དེ་འདྲའི་གསུངས་འདུག་བ། བྱས་ཙང་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དེ་རེད་ད། ད་སྟོང་པ་ཉིད་ཀྱི་ཕན་ཡོན་དེ་ཡིན་པ། སྟོང་ཉིད་ཟེར་དེ་ཨ་ནི་ཕན་ཡོན་ཆེན་པོ་ག་འདྲ་ཡིན་མིན་དེ་ཡིན་པ། ད་དེ་ནི་དེ་བཞི་བརྒྱ་པའི་ལུང་ཅིག་འདུག་སྟེ། སློབ་དཔོན་འཕགས་པ་ལྷ་གི་བཞི་བརྒྱ་པའི་ལུང་ཅིག་བསོད་ནམས་ཆུང་ངུའི་ཆོས་དེ་ལ། སྔོན་མ་ང་ཚོ་ཞུས་ཡིན་པ་དེ་རེད། བསོད་ནམས་ཆུང་ངུའི་ཆོས་དེ་ལ་ཐེ་ཚོམ་ཟ་བ་ཡོང་མི་འགྱུར། འོ་ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་སྲིད་པ་ཧྲུལ་པོ་བྱེད་པར་འགྱུར། འོ་ད་དེ་རེད། ཨ་ནི་ང་ཚོ་བསོད་ནམས་ཆུང་ཆུང་དེ་ཚོ་གིས་སྟོང་ཉིད་ཟེར་ཡ་དེ། ཨ་ནི་ག་ཚོད་རེད་པས། སྟོང་ཉིད་ཟེར་ཡ་དེ་ལ་ད་དཔེ་ཐེ་ཚོམ་ཙམ་ཡང་ཟ་གི་མ་རེད། རེད་བ། ཨ་ནི་གལ་ཏེ་ཐེ་ཚོམ་ཟ་བ་ཡིན་ན་ཡང་དེ་ནི་དཔེ་ཐེ་ཚོམ་ཙམ་ཞིག་ཟ་བ་ཡིན་ན་ཡང་ནི་ཕན་ཡོན་ཆེན་པོ་རེད་ད། སྟོང་ཉིད་ཟེར་དེ་ག་འདྲས་འདྲ་ཅིག་ཟེར་གྱི་ཡོད་ན་བསམ་ནས་ཅིག་གི་ཐེ་ཚོམ་འདྲ་ཅིག་ཟ་བ་ཡིན་ན་ཡང་ནི་བསོད་ནམས་ཆེན་པོ་ཞིག་རྫོགས་ཀྱི་རེད་གསུངས་ཡོད་ད། འོ་དེ་འདྲ་གསུངས་འདུག་བ་འཕགས་པ་ལགས་ཀྱིས། འོ་དེ་བྱས། ད་དེ་འདྲའི་འདྲ་ཅིག་ད་དེ་མང་པོ་འདུག་སྟེ་ད་དེ་འདྲའི་འདྲ་ཅིག་འཇུ་བྱས་རེད་བ། དེ་བྱས། ད་ཡང་ལྡོག་ཕྱོགས་ནས་བཤད་པ་ཡིན་ན་སྟོང་ཉིད་དེ་ཡང་ཉེན་ཁ་ཡང་ལྗིད་པོ་རེད་ད། ཉེན་ཁ་ཡང་ལྗིད་པོ། བསམ་བཏང་མ་ཤེས་ན་ཡང་ཉེན་ཁ་ལྗིད་པོ་དེ་ག་འདྲ་རེད་ཟེར་ན་དེ་འདྲ་གསུངས་འདུག་བ་དེ། ག་ས། ཨོ་ག་ས། དེ་རྩ་བ་ཤེས་རབ་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་གསུངས་འདུག་སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཇི་ལྟར་སྦྲུལ་ལ་བཟུང་ཉེས་དང་། རིག་སྔགས་ཉེས་པར་བསྒྲུབས་པ་བཞིན། ཨོ་དེ་རེད། ད་སྟོང་ཉིད་ཟེར་དེ་བསམ་བློ་ཡག་པོ་བཏང་མ་ཤེས་ན། ད་ཡང་བསམ་བློ་ཡག་པོ་བཏང་མ་ཤེས་ན་ཟེར་དེ་ངས་འགྲེལ་བཤད་རྒྱག་བ། ཡ་གཞུག་མ་བསམ་བློ་ཁྱོན་ནས་མ་བཏང་ཡ་ཉེན་ཁ་རེད་ད། ད་སྟོང་པ་ཉིད་དེ་ཉེན་ཁ་ཞིག་རེད་ད། དཔེ་ས་གི་རེད་ད་ཟེར་ཡང་མི་ཞེད་སྣང་ལངས་བྱས། དེ་དེ་འདྲ་ཟེར་གི་ཡོད་མ་རེད། འདི་སྤྱི་བཏང་དུ་རེད། ཞེད་སྣང་ཚ་པོ་འདུག་བ། སྦྲུལ་ལ་ག་ས་ཉེས་པ་ག་ས། སྦྲུལ་ལ་ག་ས་ཇི་ལྟར་སྦྲུལ་ལ་བཟུང་ཉེས་དང་བྱས་ཙང་། སྦྲུལ་དེ་ཟིན་དུས་སྒང་ལ་ཡང་མིན་ན་མཇིང་པ་ནས་ཟིན་དགོས་ཀྱི་འདུག་བ། རེད་བ། ཡང་མིན་ན་གཞུག་དེ་ནས་འཇུ་དགོས་འདུག་མ་གཏོགས་སྦྲུལ་གྱི་སྐེད་པ་ནས་འཇུས་པ་ཡིན་ན་རེད་བ། དེ་དཀྱིལ་དུ་བ་འཇུས་ཡིན་ན་དཔེ་ས་དེ་ནས་ལག་པ་སོ་རྒྱག་གི་རེད་བ། བྱས་ཙང་ང་སྦྲུལ་ལ་ག་ས། འོ་དེ་རེད། སྦྲུལ་ལ་ག་ས། ཇི་ལྟར་སྦྲུལ་ལ་བཟུང་ཉེས་དང་། ཇི་ལྟར་སྟོང་ཉིད་དེ་བསམ་བཏང་མ་ཤེས་པ་ཡིན་ན། ཨེ་ནི་སྦྲུལ་ལ་ཨེ་ནི་སྦྲུལ་ཟིན་སྟངས་མ་ཤེས་པ་དང་གཅིག་པ་རེད། ཟིན་སྟངས་མ་ཤེས་པ་དང་ག་ཟིན་སྟངས་མ་ཤེས་ནས་ཨེ་ནི་ཟིན་པ་དང་ཨེ་ནི་གཅིག་པ་ཆགས་ཀྱི་རེད་བྱས་ད་རེད་བ། སྦྲུལ་སྐེད་པ་དེ་བ་ནས་འཇུ་ག་བྱས་ནས་ཁོས་མིའི་ལམ་སང་གུ་ག་ཡག་པོ་ཞུ་རྒྱུ་ར་ཁོ་སོ་རྒྱག་གི་རེད་བ། སྙིང་རྗེ་ཁོ་ཕ་ཐར་ཡ་ཐར་ཐབས་བྱེད་ཀྱི་རེད། སོ་རྒྱག་གི་རེད་བ། འོ་དེ་ཙང་བྱས་ཙང་སྟོང་པ་ཉིད་དེ་བསམ་བཏང་མ་ཤེས་ན་ཨེ་ནི་སྦྲུལ་བཟུང་ཉེས་པ་དང་། བཟུང་སྟངས་མ་ཤེས་པ་དང་། འོ་ད་འདྲ་བ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་རེད། འོ་ཨེ་ནི་དེ་ག་ནང་བཞིན་གྱི་རིག་སྔགས་ཉེས་པར་བསྒྲུབས་པ་བཞིན། རིག་སྔགས་ཟེར་དེ་ཡག་པོ་སྒྲུབ་ཀྱི་ཡིན་ན་ཨེ་ནི་སོ་སོ་ལ་ཕན་ཐོགས་ཡོང་ཡག་དེ་འདྲ་འདུག་བ། ཡང་རིག་སྔགས་ཟེར་དེ་སྔགས་ཟེར་དེ་ཡག་པོ་སྒྲུབ་མ་ཤེས་ན་ཨེ་ནི་ཕར་གནོད་པ་བྱེད་ག་བྱེད་སོ་སོ་ཚུར་སོ་སོའི་མགོ་ལ་བབས་ཡག་དེ་ཡོང་གི་འདུག་བ། འོ་དེ་འདྲ་བྱེད་ཀྱི་འོ་དེ་ཉེན་ཁ་ལྗིད་པོ་རེད། རིག་སྔགས་སྒྲུབ་མ་ཤེས་པ་དང་སྦྲུལ་བཟུང་མ་ཤེས་པ་ཨེ་ནི་ཟིན་པ་དང་ཨེ་ནི་གཅིག་པ་ཆགས་ཀྱི་རེད། ཉེན་ཁ་ལྗིད་པོ་རེད། ད་འོ་ན་ག་འདྲས་རེད་ཟེར། ད་འོ་ན་ཉེན་ཁ་ལྗིད་པོ་ཡིན་ན་ང་བྱེད་ཀྱི་མེད་ད། སང་ཉིན་ནས་ང་སྟོང་ཉིད་ལ་ཁྱོན་ནས་བསམ་བཏང་མེད། སྟོང་ཉིད་དེ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་རེད་ཤག་སྦྲུལ་ལ་ལག་པ་འཇུས་པ་དང་གཅིག་པ་རེད་ཤག་གསུངས་ཤག་བྱས་ཙང་ཉེན་ཁ་ལྗིད་པོ་ཡོད་ད། ཕར་ཚུར་གསུང་ཡ་ཉེན་ཁ་ཡོད་ད། དེ་དེ་འདྲས་མ་རེད། འདི་ག་རེ་གསུངས་པ་གསལ་བཤད་དེ་གསལ་ཐག་ཆོད་གསུངས་ཡོད་དེ། ག་འདྲས་རེད་ཟེར་ན། རྩ་ཤེས་ཊིཀ་ཆེན་ནང་གསུངས་འདུག་བ། རྗེ་རིན་པོ་ཆེ་གིས། ཨ་ནི་ག་ས། སྦྲུལ་ལ་ག་ས། སྟོང་ཉིད་ཡག་པོ་བསམ་བཏང་མ་ཤེས་ན་ཕུང་གི་རེད་བྱས་རེད་བ། ན་ཕུང་སྟངས་ག་འདྲས་རེད་ཟེར་ན་ཕུང་སྟངས་བསམ་བཏང་རོགས་ན་ག་ཚོད་ཉེན་ཁ་ལྗིད་པོ་ཡིན་ན་ཡིན་ལྗིད་སྟངས་དེ་ག་རེད་ཟེར་བ་དྲིས་པ་རེད་བ། ཁྱེད་དེ་འདྲས་མ་བྱེད་པ་དང་ཉེན་ཁ་ལྗིད་པོ་ཡོད་རེད་ཟེར་ལབ་ག་ཞིག་རེད་བ། ལབ་གི་རེད་བ། ཉེན་ཁ་ག་འདྲས་ཨ་ནི་ཉེན་ཁ་ག་འདྲས་ག་རེ་ཡོད་ཟེར་དྲིས་པ་ཡིན་ན། འོ་ད་དེ་རེད། གལ་ཏེ་རང་བཞིན་མེད་པར་བསམ། ག་ས་རང་བཞིན་མེད་པར་མཐོང་བ་ན། བྱ་བྱེད་བཞག་ས་མེད་པས་ཐམས་ཅད་ཡོད་པ་མ་ཡིན་ནོ་ཞེས་རྟོག་ན་ནི་སྐུར་འདེབས་ཀྱི་ལོག་ལྟར་འགྱུར། ད་འདི་འདྲའི་ཅིག་བསམ་བཏང་དགོས་ད། དེ་འདྲའི་བྱུང་ང་ཚོ་ཡོང་གི་མ་རེད་བ། སྟོང་ཉིད་བསམ་བཏང་ཡོང་དུས་དངོས་གནས་ཉེན་ཁ་ཡོད་ས་རེད་བ། སྤྱིར་བཏང་སྟོང་ཉིད་རྟོགས་པ་ལྷ་མོ་དེ་ཚོ་ལ་ཡ་དེ་ག་སོ་དེ་སྔོན་མ་མཁས་གྲུབ་རིན་པོ་ཆེ་ཨ་ནི་ག་སོ་རེད་དེ་སྟོང་ཉིད་ལ་ཡ་དེ་ནི་ཐུགས་བསམ་བཞེས་འདུག་དགོངས་པ་གཏད་དུས་སྒང་ལ་ཨ་ནི་སྟོང་ཉིད་རྟོགས་པ་མེད་འགྲོ། འོ་སྟོང་ཉིད་རྟོགས་ཡོང་དུས་སྒང་ལ་དེ་འདྲའི་གི་ཉེན་ཁ་དེ་སླེབས་ཡོད་ས་རེད་བ། འོ་ད་མི་འདུག་བསམ་བསམ་ཞིག་སྟོང་པ་ཉིད་ཟེར་དུས་སྒང་ལ་མི་འདུག་བསམ་བསམ་གི་དེ་འདྲའི་གི་སླེབས་ཀྱི་ཡོད་ས་རེད་བ། ཆད་ལྟ་ལྷུང་ཡག་གི་ཉེན་ཁ་ཅིག་སླེབས་ཀྱི་ཡོད་ས་རེད་བ། དེ་སླེབས་དུས་སྒང་ལ་ལམ་སང་ཀུན་དགའ་ནས་འདུག་འཇུས་གནང་ཟེར་གི་འདུག་བ། འོ་མི་འདུག་ང་ད་སྟོང་ཉིད་ཟེར་དུས་སྒང་ལ་སོ་སོའི་ཐོག་ལ་བསམ་བཏང་ཡོང་དུས་ང་རང་བཞིན་གྱིས་མེད་པ་ཟེར་དུས་ང་མི་འདུག་བསམ་པའི་བློ་དེ་འཇིགས་སྣང་ཞིག་སླེབས་ཀྱི་ཡོད་ས་རེད་བ། འཇིགས་སྣང་སླེབས་ཡོང་དུས་ཨེ་ནི་ལམ་སང་ལམ་སང་ཀུན་དགའ་ལ་འཇུས་གནང་འདུག་བ། འཇུས་དུས་ཨེ་ནི་ཐ་སྙད་དུ་ཡོད་པ་རྟོགས་པ་རེད་ད། འོ་ཐ་སྙད་དུ་ཡོད་པ་རྟོགས་ཡོང་དུས་ད་ང་དེ་རང་བཞིན་གྱིས་མེད་ན་ཡང་ཐ་སྙད་ཙམ་དུ་འདུག་འོ་དེ་རྟོགས་གནང་འདུག་བ། བྱས་ཙང་དེ་ཉེན་ཁ་དེ་ད་ས་ཡིན་ནི་ཡར་སླེབས་པའི་ག་སོགས་པའི་སྟོང་ཉིད་རྟོགས་མ་ཐག་པ་བར་དུ་པའི་ཡིན་ནི་རྟོགས་དུས་སྒང་ལ་སླེབས་ཡོང་གི་འདུག་བ། བྱས་ཙང་ང་ཚོ་ད་སླེབས་ཀྱི་རེད་བ། བྱས་ནས་འདི་ཐུགས་བསམ་བཞེས་ཡོད་མ་ད་དཔེར་ན། སྟོང་པ་ཉིད་ཟེར་ཡ་དེ་མི་འདུག་ཟེར་ཅང་ནི་ཡོད་མ་རེད། ཅང་མེད་ཀྱི་སྟོང་པ་ཞིག་འདུག་བ། ཅི་ཡང་མི་འདུག་ཟེར་ཡ་དེ་ལ་གོ་རྒྱུ་ཡོད་མ་རེད། དེ་འདྲའི་གོ་བ་ཡིན་ན་ད་ཉེན་ཁ་ལྗིད་པོ་ད་གིན་སྦྲུལ་ལ་བཟུང་ཉེས་པ་དང་གཅིག་པ་རེད་ཟེར། རིག་སྔགས་ལོག་པར་སྒྲུབ་པ་དང་ཉེས་པར་སྒྲུབ་པ་དང་སྦྲུལ་ལ་བཟུང་ཉེས་པ། ལག་པ་འཆང་སྟངས་མ་ཤེས་པ་འཆང་བ་དང་གཅིག་པ་རེད། བྱས་ཙང་སྟོང་ཉིད་ཟེར་ཡ་དེ་སྟོང་པ་ཉིད་ཟེར་དུས་སྒང་ལ་མི་འདུག་ཟེར་ད་རྩ་ནས་མི་འདུག་ཟེར་ཡ་དེ་ཐུགས་བསམ་དེ་བཞེས་རྒྱུ་ཡོད་མ་རེད་ད། དེ་སླེབས་ཡ་ཉེན་ཁ་ཡོད་རེད། སྟོང་པ་ཉིད་བསམ་བཏང་གི་ཡིན་ན། དེ་འཇིགས་སྣང་སླེབས་ཀྱི་འདུག་བ། འོ་དེ་སླེབས་དུས་སྒང་ལ་ད་འོ་དེ་འདྲས་ཀྱི་ག་ཚོད་ད་དེའི་རྗེས་སུ་ད་ག་ཚོད་ཞུགས་བྱས་དེ་ནས་ད་སྟོང་པ་ཉིད་མི་སྟོང་པ་ཉིད་ཟེར་དུས་ད་ཁྱོད་ནི་ཆོས་ཅི་ཡང་མི་འདུག་ང་མི་འདུག་ཆོས་མི་འདུག་འོ་དེ་འདྲས་བྱས་ནས་དེ་འདྲས་བསམ་བཏང་ཡིན་ན་ད་ཉེན་ཁ་ལྗིད་པོ་ད་གིན་ཉིད་ཕུང་འགྲོ་ཕུང་གི་རེད་ཟེར་ཡ་དེ་ སྦྲུལ་ལ་ལག་པ་འཆང་བ་དང་གཅིག་པ་རེད་ཟེར་ཏེ་ད། བཟུང་ཉེས་པ་དང་གཅིག་པ་རེད་ཟེར་ད་འདི་འདྲ་ཅིག་ལ་ཟེར་གྱི་ཡོད་རེད། གཞན་སྟོང་ཉིད་ལ་བསམ་བློ་བཏང་བ་ཙམ་གྱིས་མ་རེད་ད། བཏང་སྟངས་མ་ཤེས་ཟེར་ཏེ་གཞན་དག་གས་ཉེན་ཁ་ཡོད་མ་རེད། ཡང་རྣམ་པ་ཚོ་གིས་འོ་སྟོང་པ་ཉིད་ཟེར་བསམ་བློ་མ་བཏང་མ་གཏོགས་སྦྲུལ་ལ་ལག་པ་འཆང་བ་དང་གཅིག་པ་རེད་ཟེར་གྱི་འདུག་ད་ཟེར་ཡ་ཉེན་ཁ་ཡོད་རེད་བ། དེ་འདི་འདྲ་མ་རེད། འོ་འདུག་བྱས། དེ་གསལ་བཤད་དེ་བྱས། ད་ཨ་ན་སྟོང་པ་ཉིད་ཟེར་ཡ་དེ། ཨ་ནི་ག་སོགས་རེད། སྟོང་ཉིད་སྟོན་པའི་གདུལ་བྱ་ཟེར། སྣོད་རུང་གི་གདུལ་བྱ་ཟེར་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། དངོས་གནས་དེ་ག་འདྲས་དགོས་རེད། ད་ང་རང་ཚོ་སྟོང་པ་ཉིད་སྟོན་པའི་སྣོད་དུ་རུང་འདུག་མི་འདུག་ད་དེ་ནས་ཟེར་དང་དེ། དབུ་མ་འཇུག་པ་ན་དེ་འདྲས་གསུངས་ཤག་ཨོ་དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པ་ན་དེ་འདྲས་གསུངས་ཤག་སྟོང་ཉིད་སྟོན་པའི་སྣོད་རུང་གི་གདུལ་བྱ་ངོས་བཟུང་ཡོང་དུས་སྒང་ལ། ཨོ་དེ་འདྲས་གསུངས་འདུག་ག་ས། དབུ་མ་འཇུག་པ་ལས། སོ་སོའི་སྐྱེ་བོས་ཐོས་ན་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ངེས་པར་བསྟན་པའི་སྣོད་ནི་འདི་ཡིན་ཏེ། ད་འདི་གསུངས་འདུག་བ། དེས་ག་རེ་ཟེར་དགོས་ཟེར་ན། ཨ་ནི་སྟོང་ཉིད་ལ་བག་ཆགས་ཡོད་མཁན། སྟོང་ཉིད་སྟོན་ས་དེ་ག་འདྲས་ཅིག་དགོས་ཀྱི། སྣོད་རུང་གི་གདུལ་བྱ་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། འོ་ད་འདི་འདྲས་རེད་འདུག་བ། ག་ས། སོ་སོའི་སྐྱེ་བོའི་དུས་ན་ཡང་། ད་ང་རང་ཚོ་སོ་སོའི་སྐྱེ་བོ་ཟེར་ང་རང་ཚོ་རེད་བ། འོ། སོ་སོའི་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ནས། སྟོང་པ་ཉིད་ཐོས་དུས་སྒང་ལ། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། སེམས་ནང་ལོགས་ལ། ཨ་ནི་དགའ་སྣང་ཞིག་སྐྱེས་ནས། སྟོང་པ་ཉིད་ཟེར་དུས་སེམས་དགའ་ནས། སྟོང་པ་ཉིད་ཐོས་པ་ཙམ་གྱིས་ལམ་སང་སེམས་དགའ་བ་ཡང་ནས་ཡང་དུ་འབྱུང་། རབ་ཏུ་དགའ་བ་ཡང་ནས་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། ཨ་ནི་སེམས་དགའ་ནས་ཨ་ནི་པས་མིག་ཆུ་ཤོར། ཨོ་རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་ཟེར་ཟེར་ན་ད་མིག་ཆུ་ཤོར། ད་དེ་རེད། མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། ང་ཚོ་ནམ་རྒྱུན་དགའ་དུས་སྒང་ལ་ཨ་ནི་དགའ་བ་དང་སྐྱོ་བ་དེ་ཚོ་ནི་མིག་ཆུ་ཤོར། གཟུགས་པོ་དེ་ཚོ་དེ་མི་འདུག་ལུས་ཀྱི་བ་སྤུ་ལྡང་གི་མི་འདུག་བས། རེད་བ། སྤུ་དེ་ཚོ་ཡར་ལངས་བྱེད་ཀྱི་འདུག་བ། ཨོ་དེ་དགའ་ནས་ལངས་ཡ་ཅིག་དང་སྡུག་ནས་ལངས་ཡ་གཉིས་ཡོད་རེད་ད། ཨོ་དེ་དགའ་ནས་ལངས་ད། སྟོང་པ་ཉིད་ཟེར་དུས་ཨ་ཙི། སྟོང་པ་ཉིད་ཟེར་དུས་ཞེ་པོ་རྩ་ཆེན་པོ་རེད། དེ་ནི་དགའ་སྣང་ཞེ་པོ་སྐྱེས། དགའ་ནས་ཨ་ནི་མིག་ཆུ་ཤོར། ཨོ་དེ་འདྲ་ཡོང་གི་འདུག་ན། རབ་ཏུ་དགའ་བ་ལས་མཆི་མས་མིག་བརླན། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། ཨོ་ད་དེ་འདྲའི་གི་གང་ཟག་དེ་ལ་ཨ་ནི་ད་ང་ཚོ་ས་བོན་དུ་མ་སོང་ནས་ཡོད་རེད། སངས་རྒྱས་ཐོབ་ཡག་གི་ས་བོན་དེ་དེ་ནི་བས་ད་མངོན་དུ་གྱུར་ཡོང་གི་ཡོད་རེད། ད་དེ་འདྲ་རེད། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ངེས་པར་བསྟན་པའི་སྣོད་ནི་དེ་ཡིན་ཏེ། ད་དེ་ནས་ཡིན་ཙང་དེ་འདྲའི་གང་ཟག་དེ་ལ་ཨ་ནི་སྟོང་ཉིད་བསྟན་དགོས་རེད། གསུངས་འདུག་བ། ད་ང་ཚོ་སྟོང་ཉིད་བསྟན་པའི་སྣོད་དུ་རུང་མི་འདུག་བ་བྱས་ན། དེ་ངེས་པར་བསྟན་པའི། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། ཨོ་དེ་འདྲའི་གང་ཟག་དེ་ལ་ནི་སྟོང་ཉིད་བསྟན་དགོས་རེད། དོན་དམ་བདེན་པ་བསྟན་དགོས་རེད་གསུངས་འདུག་བ། ཨོ་དེ་རེད། དེ་འདྲའི་གསུངས་ཤག་ད་ཡང་དེ། མཁས་གྲུབ་རིན་པོ་ཆེ་གིས་གཅིག་གསུངས་འདུག་ད་དེ། སྟོང་ཐུན་སྐལ་བཟང་མིག་འབྱེད་ནང་། དེ་ཡང་སྟོང་ཉིད་ཕྱིན་ཅི་མ་ལོག་པར་ཐོས་པ་དང་། དེའི་དོན་གོ་བ་དང་། གོ་བ་ལ་བརྟེན་ནས་ངོ་ཚ་བའི་བསམ་པས་ཡ་མཚན་ནས། ད་སྟོང་ཉིད་ཟེར་དེ་ཞེ་པོ་ཅིག་པའི་ངོ་ཚ་བ་རེད་ཤག་ཡ་མཚན་པོ་རེད་ཤག་ཟེར་བ། ག་ས། ངོ་ཚ་བའི་བསམ་པས་དྲངས་པའི་མཆི་མ་གཡོ་བ་སོགས་རྟགས་མི་འཁྲུལ་བ་ཡིན་གྱི་ཟེར་བ། ཨོ་དེ་འདྲའི་གི་པའི་བསམ་བློ་ནང་ལོགས་ལ་བསམ་བློ་བརྟན་པོ་ཡོད་པའི་སྟོབས་ཀྱིས་ཨ་ནི་མཆི་མ་ཤོར་ཡ་དེ། མཆི་མ་དེ་རྟགས་མི་འཁྲུལ་བ་རེད། ལོག་ཆོས་ལ་མོས་པ་ལྟར་སྣང་སྐྱེས་པའི་བླུན་པོའི་མཆི་མ་འཁྲུག་པ་ལ་ཡིད་བརྟན་མེད་དོ། ཡང་འགའ་ཤས་ང་ཚོ་དེ་ཚོ་ཡོད་ག་ས། ངེས་འབྱུང་སྤུ་སུད་ཟེར་ཞིག་འདུག་བ། ངེས་འབྱུང་སྤུ་སུད་ཟེར་དེ་ད་མཚམས་མཚམས་ངེས་འབྱུང་སྐྱེ་ག་བྱས་དེ་ནས་ཟེར་ཞུ་མིག་ཆུ་ཅིག་ལ་ཤོར། ཨ་ནི་གང་ཟག་ཅིག་ནས་པས་དེ་བྱས་ག་བྱས། ཨ་ནི་གང་ཟག་ཅིག་ནས་ཡང་རྦད་དེ་ཁྱོན་ནས་རང་མེད་པ། ག་སྔས་མ་ཅིག་ཟེར་ཞིག་འདུག་བ། སྐུ་དྲག་ཅིག་སྔས་མ། ཁོ་ངེས་འབྱུང་ཞུ་སྐྱེས་དང་ངེས་འབྱུང་སྤུ་སུད་ཟེར་སྐྱེས་རེད་ད། ངེས་འབྱུང་སྐྱེས་ནས། ཨ་ནི། ངེས་འབྱུང་སྐྱེས་དུས་སྒང་ལ་ཨ་ནི་ད། མི་ལ་རས་པའི་རྣམ་ཐར་གོ་ཡིན་ས་རེད་བ། མི་ལ་རས་པའི་རྣམ་ཐར་དུ་ཁོ་ངེས་འབྱུང་ཞུ་སྐྱེས་དང་ངེས་འབྱུང་ད། ཅ་ལག་དེ་ཚོ་གང་ག་བཙོང་ཡ་དེ་ཚོ་བཙོང་། སྤྲད་ཡ་དེ་ཚོ་སྤྲད། གང་ག་བྱས། ཨ་ནི་སྤྲང་པོ་སྤྲང་རྐྱང་ར་ཆགས་ཡིན་ས་རེད། ཨ་ནི་རི་ལ་འགྲོ་ཅིག་ཅིག་སྒོམ་རྒྱག་ག་ཅིག་སྒོམ་རྒྱག་སྒོམ་ཁུངས་འཁྱོལ་གི་མ་རེད་བ། དེ་ནི་ཞུ་ལར་ཞིག་ཏུ་མི་ལ་རས་པ་ཁོ་རང་སྤྲང་པོ་ཡིན་པ་མ་ཟད་ང་ཡང་སྤྲང་པོ་བཟོས་སོང་ཟེར། འོ་དེ་ནང་བཞིན་ད་དེ་འདྲས་བྱས་ནས་ཨ་ནི་ངེས་འབྱུང་སྤུ་སུད་ཟེར་དེ་རེད་ད། ངེས་འབྱུང་སྤུ་སུད་ཟེར་དེ་འོ་ད་དེ་རེད། འོ་དེ་ཡིན་ཙང་ད་དེ་འདྲས་མ་ཡིན་པའི་ཐོག་ནས་འོ་ད་དཔེ་ག་སོགས་རེད་དེ། སྟོང་ཉིད་སྟོང་པ་ཉིད་ལ་གོ་བ་ཡག་པོ་ཆགས་ནས་ཨ་ནི་སེམས་གཏིང་ནས་ཨ་ནི། དེ་འདྲའི་ཚོར་བ་ཤུགས་དྲག་པོ་སྐྱེས་ནས་ཨ་ནི་མིག་ནས་མཆི་མ་འཁྲུག་པ་དང་། འོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དཔེ་ད་རྟགས་འཁྲུལ་མེད་རེད། ད་དེ་ལ་ཨ་ནི་སྟོང་ཉིད་བསྟན་དགོས་ཀྱི་རེད། ད་དེ་འདྲ་མ་རེད་གསུངས་འདུག་བ། མཁས་གྲུབ་རིན་པོ་ཆེ་དེ་བྱས། ད་དེ་ནས་ཨ་ནི་ད་དེ་ཐ་མ་དེ་དེ་རེད་ཤག་ད། ད་བཀའ་ཡི་དབྱེ་བ་དེ་རེད་ད། ད་ང་ཚོ་ཤེས་རབ་སྙིང་པོ་དེ་བཀའ་ལ་མང་པོ་འདུག་བ། བཀའ་ལ་ཨ་ནི་ཞལ་ནས་གསུངས་པའི་བཀའ་དང་རྗེས་སུ་གནང་བའི་བཀའ་དང་ཨ་ནི་བྱིན་གྱིས་བརླབས་པའི་བཀའ་དེ་འདྲའི་བཀའ་ད་རིགས་མི་འདྲ་བ་གསུམ་ཙམ་ཡོང་གི་འདུག་བ། ད་ ཞལ་ནས་གསུངས་པའི་བཀའ་ཟེར་དེ་ལས་སླ་པོ་རེད་བ། ནམ་རྒྱུན་སངས་རྒྱས་ཀྱི་ཞལ་ནས་མར་གསུངས་པ་ད་རེད་བ། ཞལ་ནས་གསུངས་པ་རེད་བ། དཔེར་ན་ད་བརྒྱད་སྟོང་པ་ལྟ་བུ་བཞག་ན་འགྲིག་གི་འདུག་བ། ཞལ་ནས་གསུངས་པའི་བཀའ་བྱས། རྗེས་སུ་གནང་བའི་བཀའ་ཟེར་དེ་སངས་རྒྱས་ཀྱིས་གནང་བ་སྤྲད་པ། དཔེར་ན་ད་འདི་འདུག་བ། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ཏོ་ཟེར་དེ་འདྲ་ཡོད་རེད་བ། དཔེ་ཆ་ནང་ལ་རེད་བ། རེད་བ། དེ་ཚོ་ཡིན་ནའི་སངས་རྒྱས་ཀྱིས་གསུང་གི་མ་རེད་བ། སངས་རྒྱས་གསུང་མ་རེད་བ། ཡིན་ནའི་སངས་རྒྱས་ཀྱིས་གསུང་མ་རེད་དེ། ཡིན་སངས་རྒྱས་ཀྱིས་གདུལ་བྱ་ག་ཚོད་ད་དགེ་ཕྲུག་རྣམ་པ་ཚོ་ག་ཚོད་སློབ་མ་དེ་ཚོ་ལ་ཨ་ནི་ཁྱེད་རང་ཚོ་གཞུག་མ་ང་ཨ་ནི་ཁྱེད་རང་ཚོ་ངའི་བཀའ་དེ་ཚོ་བསྡུས་ཡོང་དུས་སྒང་ལ། ཨོ་སངས་རྒྱས་ཀྱིས་དེ་འདྲས་གསུངས་པ་རེད། ཨ་ནི་སངས་རྒྱས་ཀྱིས་ཤཱ་རིའི་བུ་ལ་དེ་འདྲས་གསུངས་པ་རེད། དེ་འདྲས་རེད་མ་རེད་ཟེར་ཡ་དེ་ཚོ་གང་ག་ཁྱེད་རང་ཚོ་བཅུག་ཤོག་འགྲིག་གི་རེད། ཨ་ནི་འདི་ངའི་བཀའ་རེད། རེད་བ། འདི་ངའི་བཀའ་མ་ཡིན་པ་དེ་ལ་ཆགས་འགྲོ་གི་མ་རེད། ཁྱེད་རང་ཚོ་འདི་ངའི་བཀའ། ངས་ཁྱེད་རང་ཚོ་གནང་བ་སྤྲད་ཀྱི་ཡིན། བྱས་ཙང་རྗེས་སུ་གནང་བ་དེ་རེད་བ། གནང་བ་སྤྲད་པའི་སྐད་ཆ་རེད་བ། ཨོ་གནང་བ་སྤྲད་པའི་བཀའ་གཅིག་བྱས། ཞལ་ནས་མར་གསུང་བ་གི་རིགས་གཅིག་བྱས། ཡང་རིགས་གཅིག་ལ་ཨ་ནི་ག་སོགས་རེད། གནང་བ་སྤྲད་ནས་ཨ་ནི་དེ་འདྲ་བྱེད་ཤོག་གསུང་ཡག་གི་བཀའ་གཅིག་བྱས། གཉིས་རེད་སོང་བ། ད་བྱིན་གྱིས་བརླབས་པའི་བཀའ་ཟེར། ད་ད་ལྟ་བྱིན་གྱིས་བརླབས་པའི་བཀའ། ད་བྱིན་གྱིས་བརླབས་པའི་བཀའ་ཟེར་དེ་ལ་ཨ་ནི་ད་ཤེས་རབ་སྙིང་པོ་དེ་བྱིན་གྱིས་བརླབས་པའི་བཀའ་རེད། རེད་བ། ཨོ་བྱིན་གྱིས་བརླབས་པའི་བཀའ་ཟེར་ནི་ད། ཤེས་རབ་སྙིང་པོ་འདི་མགོ་ནས་གཞུག་བར་དུ་ཕལ་ཆེར་ཏོག་ཙམ་མ་གཏོགས་ཆ་ཚང་འདིར་སངས་རྒྱས་ཀྱིས་གསུངས་ཡོད་མ་རེད། སངས་རྒྱས་རང་གིས་གསུངས་ཡོད་མ་རེད། ཤེས་རབ་སྙིང་པོ་འདི་མི་འདུག་བ། རྣམ་པ་ཚོ་གང་ག་སྐྱོ་ཡ་ཡོད་རེད་བ། མི་དགེ་བ་ལ་ལེགས་སོ་ལེགས་སོ་ཞེས་བྱ་བ་བྱིན་ནས་ཟེར། ད་འདི་འདྲའི་ཁ་ཤས་ཤིག་མ་གཏོགས་མེད་བ། ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཕིག་ཙམ་མ་གཏོགས། གཞན་དག་ག་རེ་ཟེར་ན། ཨ་ནི་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་བར་དུ་བགྲོ་གླེང་གནང་གི་འདུག་བ། ཤེས་རབ་སྙིང་པོ་དེ་མགོ་ནས་གཞུག་བར་དུ་ཤཱ་རིའི་བུ་དང་ཨ་ནི་སྤྱན་རས་གཟིགས་གཉིས་ཕར་ཚུར་བགྲོ་གླེང་གནང་ནས་རེད་བ། འཕགས་པ་སྤྱན་རས་གཟིགས་གཉིས་བགྲོ་གླེང་གནང་བྱས། ད་བྱས་ན་སྤྱན་རས་གཟིགས་དང་། སྤྱན་རས་གཟིགས་ཟེར་ན་མ་འགྲིག་ད། དཔེར་ན་ཤཱ་རིའི་བུ་དང་།